བྱས་ཙང་སྤྱིར་བཏང་ནས་གཞུང་ག་འདྲ་ཡིན་པ་ཡིན་ནའི་ཨ་ནི་གཞུང་ཚང་མ་ལ་དཀའ་གནད་ཡོད་རེད། དཀའ་གནད་འདི་ཨ་ནི་ཀམ་པིའུ་ཊར་དཀའ་གནད་ནང་བཞིན་ཨ་ནི་རྦད་དེ་ཅིག་བ་པ་སི་ཝར་ཌི་ཅིག་རག་སོང་ན་ཧ་ལས་ན་ཆ་ཡས་ཅིག་དང་། འདི་མ་རྙེད་པར་ནག་ཁྲོ་མོ་ཆ་ཡས་དེ་འདྲའི་གི་སློབ་ཚན་རིགས་འདི་འདྲའི་ཡོད་ཆོག་གི་རེད། ཡིན་ནའི་གཞུང་ཆེན་པོ་དེ་ཚོ་དེ་འདྲ་རང་ད་ཁག་པོ་རེད་དྲན་སོང་། དེ་ཡིན་པ་སོང་ཙང་གཞུང་ཁོ་རའི་ནང་ལ་བསམ་བཏང་པ་ཡིན་ནའི་ཅིག་གཞུང་གི་སྡེ་ཚན་སྡེ་ཚན་ལ་བསམ་བཏང་རྗེས་སྡེ་ཚན་ཁ་ཤས་དངོས་གནས་དྲང་གནས་དཀའ་ལས་ཁག་པོ་ཡིན་མཁན། ཨ་ནི་དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁག་ཅིག་གཞུང་གི་ངོ་བོ་ཁོ་རང་ཁག་པོ་ཡིན་པའི་ཆ་ནས་དཀའ་ངལ་ཅིག་ཡོད་ཟེར་བ། ཁག་ཅིག་ངོ་བོ་ཁག་པོ་མེད་པ་ཡིན་ན་ཡང་། འདི་ལ་ཐོག་མར་འགྲེལ་པ་རྒྱག་མཁན་འདི་གིས་འགྲེལ་པ་ཞེ་དྲག་གི་ཞེ་གསལ་པོ་ཅིག་སྐྱོན་མ་འདུག་པ་བྱས། ཨ་ནི་རྩོམ་པ་པོ་ཁོ་རང་ངོས་ནས་རང་འགྲེལ་བརྩམས་པ་དེ་འདྲས་མེད་པ་བྱས། ཨ་ནི་འགྲེལ་པ་ཐོག་མར་རྒྱབ་མཁན་ཁོ་རང་འཕྲི་ཐག་ར་བོ་ཅིག་ཐེབས་པའི་བཟོ་འདྲ་བྱས། འདིའི་རྐྱེན་གྱིས་ཨ་ནི་མང་ཚོགས་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ད་ལྟ་སྨྲ་སྒོ་མཚོན་ཆའི་དཀའ་གནད་གཅིག་འདི་རེད་དྲན་གྱི་འདུག་ད་ལྟ་ང་རང་ཚོ་སློབ་སྦྱོང་གནང་ཡས་ཀྱི་ཨ་ནི་སྨྲ་སྒོ་མཚོན་ཆའི་གི་འགྲེལ་པ་འདི་ལ་ང་ཚོས་རང་འགྲེལ་ཞུ་གི་ཡོད་རེད། ཡིན་ནའི་འདི་ལ་རྩོད་པ་ཆེན་པོ་ཞེ་དྲག་ཡོད་རེད། ཁ་ཅིག་གིས་གསུངས་པ་ཡིན་ན་འདི་རང་འགྲེལ་ཁྱོན་ནས་མ་རེད་ཟེར། གཞན་པ་ཕར་བཤད་ནས་དཔང་ལོ་ཙཱ་བ་བློ་གྲོས་བརྟན་པོས་གསུང་ཡས་བྱས་པ་ཡིན་ན་སྨྲ་སྒོ་མཚོན་ཆ་ཟེར་མཁན་འདིས་ཨ་ནི་རྦད་དེ་པཎྜི་ཏ་སུ་མི་དྷ་མི་སྟི་ཛྙཱ་ན་གིས་བརྩམས་པ་རྩ་བ་ཉིད་ནས་མ་རེད་ཟེར། འདི་ནི་བོད་པ་ཡིན་མཁན། དེ་ཡང་ཨ་ནི་རྦད་དེ་མཁས་པར་རློམ་པ། ཟེར་གསུངས་པ་མཁས་པ་མ་ཡིན་མཁན་གྱི་མཁས་པ་ཡིན་མདོག་མདོག་བྱེད་མཁན། དེ་འདྲས་ཅིག་གིས་ཨ་ནི་རྦད་བློ་གཟེག་པོ་ཞིག་གིས་བརྩམས་པ་རེད་ཟེར་བྱས་གཞུང་ཚད་ལྡན་ཁྱོན་ནས་མ་རེད་གསུངས་བཞག་རེད། ཡིན་ན་ཡང་། སྨྲ་སྒོ་མཚོན་ཆའི་གི་འགྲེལ་པ་འདི་ང་ཚོ་འདུག་སེ་མར་སློབ་སྦྱོང་གནང་བའི་སྐབས་སུ། ད་ལྟ་བར་དུ་ང་རང་གིས་ཨ་ནི་མཇལ་བ་དེ་ལ། སྨྲ་སྒོ་མཚོན་ཆའི་གི་འགྲེལ་པ་ཟེར་ནས་མི་འདུག་དེ་དང་འབྲེལ་བ་ཡིན་མཁན་གྱི་དེབ་གཉིས་མ་གཏོགས་མཇལ་མ་སོང་ང་། གཅིག་ག་རེ་ཟེར་ན། ཨ་ནི། སྨྲ་བའི་སྒོ་མཚོན་ཆ་ལྟ་བུའི་བསྟན་བཅོས་ཀྱི་རྣམ་བཤད་སྨྲ་བའི་རྒྱན་ཟེར་གྱི་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་བརྩམས་པ་ཞིག་རེད། འདི་འགྲེལ་པ་འདི་ཨ་ནི་ཕལ་ཆེར་འགྲེལ་པ་གཉིས་ཀྱི་ནང་ནས་འགྲེལ་པ་འདི་ཞེ་དྲག་གི་ཞེ་གསལ་པོ་ཡོད་རེད། འགྲེལ་པ་གཅིག་འདི་ག་རེ་ཟེར་ན་ད་ལྟ་ང་ཚོ་རང་འགྲེལ་ཡིན་གསུང་ཡས་དེ་ཆགས་བསྡད་ཡོད་རེད། ཡིན་ནའི། ཐོན་མིའི་ཞལ་ལུང་ནང་ལ་ཨ་ནི་ཤོག་གུ་30། ཕལ་ཆེར་ཤོག་གུ་32ནས་40བར་དུ་ལ་འགྲེལ་བཤད་ཡོད་རེད། བོད་ཀྱི་བརྡ་སྤྲོད་ལ་མཁོ་བའི་ཕྱག་དཔེ་དང་། ད་ག་ནང་བཞིན་ལེགས་སྦྱར་གྱི་བརྡ་སྤྲོད་ལ་ཕྱག་དཔེ་མཁོ་བ། འདི་གཉིས་ཀ་གི་ནང་གི་བོད་པའི་སྐད་དང་ལེགས་སྦྱར་གྱི་བརྡ་སྤྲོད་གཉིས་ཀ་ལ་མཁོ་བའི་བསྟན་བཅོས་མང་པོ་ཅིག་དྲངས་པའི་ནང་ནས་གཅིག་ག་རེ་དྲངས་ཡོད་ཟེར་ན་སྨྲ་སྒོ་མཚོན་ཆ་དེ་དྲངས་ཡོད་རེད། དེའི་ནང་ལ་ཨ་ནི་སྨྲ་སྒོ་མཚོན་ཆ་འདི་ཨ་ནི་རྩོམ་པ་པོ་སྐོར་ལ་དོགས་གཅོད་ཤུགས་ཆེན་པོ་གནང་ཡོད་རེད། ཡིན་ནའི་སྨྲ་སྒོ་མཚོན་ཆ་རྩོམ་པ་པོ་པཎྜི་ཏ་སུ་མི་དྷ་ཛྙཱ་ན་མ་རེད་གསུང་མཁན་འདི་ཚིག་ཐག་བཅད་ནས་གསུང་མཁན་དེ་དཔང་ལོ་ཙཱ་བ་བློ་གྲོས་བརྟན་པ་རེད་དེ་རེད། དཔང་ལོ་ཙཱ་བ་བློ་གྲོས་བརྟན་པས་ཚོགས་གསུམ་གསལ་བ་ཟེར་ཡས་ཀྱི་བརྡ་སྤྲོད་པའི་བསྟན་བཅོས། མིང་གི་ཚོགས་དང་ཚིག་གི་ཚོགས་དང་ཡི་གེའི་ཚོགས་ད་ལྟ་སྨྲ་སྒོ་མཚོན་ཆ་ནང་བཞིན་བྱས་བྱས་བརྗོད་བྱ་ད་ག་རང་དུ་བརྩམས་པ་འདིའི་ནང་ལ་སྨྲ་སྒོ་མཚོན་ཆ་ལ་ཞེ་དྲག་གི་ཨ་ནི་ཚོགས་གཏམ་ཕེབས་བཞག་ཡོད་རེད། སྐབས་མང་པོ་ལ་ད་ཨ་ནི་དངོས་གནས་དྲང་གནས་འདི་ནི་རྦད་དེ་རྫུན་ཆེན་པོ་ཞེ་པོ་ཞིག་རེད། དེ་འདྲ་ནི་མི་སྲིད་པ་རེད་ཅེས་བྱས་ཚོགས་གཏམ་དཔེ་མ་སྲིད་མང་པོ་རེད། དེ་འདྲ་ཡིན་པ་སོང་ཙང་སྨྲ་སྒོ་མཚོན་ཆའི་སློབ་སྦྱོང་གནང་མཁན་ཚོས་ཀྱི་གལ་ཆེ་ཤོས་ཤིག་ག་རེ་ཟེར་ན་ཚོགས་གསུམ་གསལ་བ་དེ་ངེས་པར་དུ་སློབ་སྦྱོང་གནང་དགོས་འདུག་ཚོགས་གསུམ་གསལ་བ་འདི་སློབ་སྦྱོང་གནང་ཐུབ་པ་ཡིན་ན་སྨྲ་སྒོའི་གི་དཔང་ལོ་ཙཱ་བའི་བློ་གྲོས་བརྟན་པའི་དབང་དུ་བྱས་པའི་སྨྲ་སྒོའི་གི་མཚང་མང་པོ་ཅིག་འདི་ནང་གསལ་པོ་ཞིག་ཆགས་བསྡད་ཡོད་རེད། འདི་ནང་ལ་སྤྱིར་བཏང་དབྱངས་ཀྱི་དབྱེ་བསྡུ་འདི་ཚོ་ལ་ཟུར་ཟ་རུ་ཏོག་ཏོག་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་དབྱངས་དང་གསལ་བྱེད་ཀྱི་གྲངས་ཀ་འདི་ཚོ་ལ་ད་ཤུགས་ཆེན་པོ་བཀལ་ཡོད་མ་རེད། ཡིན་ནའི་ཚོགས་གསུམ་གསལ་བ་ན་ཞེ་པོ་ཅིག་རྩལ་དུ་བཏོན་ནས་གསུང་ཡས། དེ་ཡང་ཨ་ནི་བས་ད་སྨྲ་སྒོ་མཚོན་ཆ་ལ་དགག་པ་རྒྱབ་ཡས་ཀྱི་དཀའ་གནད་འགྲོ་དུ་ག་བ་སླེབས་ཡོད་རེད་ཟེར་ན་ཚིག་སྡུད་དུ་སྐབས་སུ་ཏག་ཏག་སླེབས་ཡོད། ཚིག་སྡུད་བཤད་པའི་སྐབས་སུ་སྨྲ་སྒོ་ནང་གི་ཚིག་སྡུད་འདི་སུས་ཀློག་པ་ཡིན་ནའི་དངོས་གནས་རྣམ་པ་ཐམས་ཅད་དུ་འཁོར་ཡས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ག་བ་ལ་བལྟས་པ་ཡིན་ནའི་ཅིག་གསལ་བོ་གྱུར་ནས་མེད་མཁན་གང་ལ་ཡི་གེ་ཤེས་ཀྱི་འདུག་བསམ་བསམ་འདྲ་བོ་ཅིག་ཡང་འོག་ལ་བཤད་པའི་སྐབས་སུ་ཡང་འོག་ལ་ད་ག་རང་ཤེས་ཀྱི་ཡོད་པ་ཕར་ཕར་མནར་བ་ཡིན་ན་ཕལ་ཆེར་ངེས་ཤེས་སྐྱེ་ཡས་དེ་ཁག་པོ་རུ་ཆགས་བསྡད་ཡོད་རེད། བྱས་ན་ཡང་། སྨྲ་སྒོ་མཚོན་ཆ་དེ་དཔང་ལོ་ཙཱས་གསུངས་པ་ནང་བཞིན་ཚད་ལྡན་མ་རེད་གསུངས་ཡས་ཞེ་དྲག་ཁག་པོ་རེད་དྲན། གང་ཡིན་ཟེར་ན། རྗེ་ས་པཎ་གྱིས་སྨྲ་སྒོའི་གི་ས་བཅད་དེ་བརྩམས་པའི་སྐབས་སུ་སྨྲ་སྒོ་མཚོན་ཆའི་ས་བཅད་དེ་བརྩམས་ཡོད་དེ་ལ་དགག་པ་འདྲ་བོ་རྩ་བ་ཉིད་ནས་སྐྱོན་མི་འདུག་ཨ། དེ་མ་སྐྱོན་པ་ཁོ་རང་གིས་གཅིག་བྱས་ན་སྨྲ་སྒོ་གི་ནང་ལ་དངོས་གནས་དྲང་གནས་གོ་བ་གཏིང་ཟབ་ཡོད་པ་བྱས་དེ་ཕྱིས་འབྱུང་ང་རང་ཚོ་མ་རྟོགས་པ་དེ་འདྲ་ཡིན་ཆོག་གི་རེད། ད་ཡིན་ནའི་དཀའ་ངལ་གཅིག་ཏན་ཏན་རེད་དེ། དཀའ་ངལ་དེ་ག་རེ་ཟེར་ན། སྨྲ་སྒོ་རྩོམ་པ་པོ་སུ་མི་ཏ་ཛྙཱ་ན་རེད་ཟེར་ཏེ་ཕལ་ཆེར་འདི་ཕྱོགས་ལ་མཁས་པ་མང་བ་བཞེད་ཀྱི་ཡོད་རེད། ཡིན་ནའི་འགྲེལ་པ་དེ་སི་མི་ཏྲི་རྒྱག་ནི་མ་རེད་ཟེར་སྐད་ཆ་དེ་མཁས་པ་མང་ཆེ་བས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རང་སྒེར་གྱི་བསམ་བློ་བཏང་བའི་སྐབས་སུ་དཀའ་ངལ་ག་ཚོད་འཕྲད་སོང་ནའི་དེ་ལ་ཏན་ཏན་རྒྱུ་མཚན་ཅིག་ཡོད་ཟེར་བ། རྒྱུ་མཚན་དེ་ག་རེ་ཟེར་ན། མར་ཁུ་རྩོམ་པ་པོ་གིས་ཨ་ནི་བརྩམས་པའི་སྐབས་སུ། གལ་སྲིད་མར་ཁུ་རྩོམ་པ་པོ་དེ་པཎྜི་ཏ་དང་སི་མི་ཏྲི་རྒྱག་ནི་ཡིན་པའི་དབང་དུ་བཏང་པ་ཡིན་ན། ཁོ་རང་ཨ་ནི་རྒྱ་གར་ཡིན་པ་དང་ད་ག་ནང་བཞིན་ལེགས་སྦྱར་ལ་མཁས་པ་ཞིག་པ་ཡིན་པ་སོང་ཙང་ཐོག་མར་ལེགས་སྦྱར་ནང་བརྩམས། དེ་ནས་བོད་སྐད་ནང་བསྒྱུར་བ་རེད་ཟེར་ཅེས་གཞུང་མང་པོ་ནང་རག་གི་ཡོད་རེད། དེ་ཡིན་པ་སོང་ཙང་། ལེགས་སྦྱར་གྱི་སྐད་ཡིག་གི་གཞུང་ཅིག་བོད་པའི་སྐད་ཡིག་ནང་ལ་ཚུར་བསྒྱུར་བའི་སྐབས་སུ། གནད་འགག་རུ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བསྟན་བཅོས་དེ་བསྒྱུར་བའི་སྐབས་སུ་ལ་ཕལ་ཆེར་ང་རའི་བསམ་ཚུལ་བྱས་པ་ཡིན་ན། སྒྲ་ཡི་བསྟན་བཅོས་བསྒྱུར་བ་ཅིག་དང་། དོན་གྱི་བསྟན་བཅོས་བསྒྱུར་བ་གཉིས་ལ་ཏན་ཏན་ཁྱད་པར་ཆེན་པོ་ཡོད་རེད་དྲན་གྱི་འདུག་དོན་གྱི་བསྟན་བཅོས་དེ་བསྒྱུར་བ་ཡིན་ན་སྐད་ཡིག་ག་རེ་ནས་བསྒྱུར་བ་ཡིན་ནའི་ཇི་མ་ཇི་བཞིན་གྱིས་བསྒྱུར་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་རང་གི་གནད་དོན་རྟོགས་མ་རྟོགས་དང་། ཨ་ནི་རྦད་དེ་ཕྲ་རགས་ཀྱི་དབྱེ་བ་ཡོང་གི་རེད་མ་གཏོགས་གཅིག་གིས་བཤད་ཡས་བརྗོད་བྱ་དེ་འགྱུར་གྱི་ཡོད་པ་སོང་ཙང་སྐད་ཡིག་གཞན་པ་གི་རང་བཞིན་ལ་བསྟུན་དགོས་ཀྱི་ཡོད་མ་རེད། དེ་མེད་པ་སོང་ཙང་དབུ་མ་ཕར་ཕྱིན་ལ་སོགས་པའི་གཞུང་འདི་གི་དེ་ལེགས་སྦྱར་ནང་ཡོད་པ་ཡིན་ནའི་བོད་སྐད་ནང་བསྒྱུར་བ་ཡིན་ན་ཐོག་མར་དཀའ་ངལ་འཕྲད་པ་ཡིན་ནའི་ཁོའི་དམིགས་ཡུལ་ལྟེ་བ་འདྲ་པོ་དེ་བོད་པའི་སྐད་ཡིག་གི་བཟོ་ལྟ་གས་འགྲིག་གི་ཡོད་མ་རེད། ནང་དོན་དེ་ཡིན་པ་སོང་ཙང་ཅིག་ཏག་ཏག་རེ་བསྒྱུར་ཐུབ་ཀྱི་ཡོད་རེད། གོ་བ་ལེན་ཐུབ་ཀྱི་ཡོད་རེད། ཡིན་ན་ཡང་། སྒྲའི་གི་སྐད་ཡིག་ཅིག་བོད་པའི་གི་སྐད་ཡིག་ནང་བསྒྱུར་ཚར་བའི་སྐབས་སུ། ཨ་ནི་ང་རང་ཚོ་སློབ་སྦྱོང་བྱེད་པའི་སྐབས་སུ་དང་ལྟ་སྟངས་འདྲ་པོ་འདི། སྐད་ཡིག་དེ་བོད་ཡིག་ནང་ཡོད་པ་སོང་ཙང་། ལྟ་ཡས་ཀྱི་རྒྱབ་ལྗོངས་ཀྱི་བསམ་བློ་ཚང་མ་ལོ་བོད་པ་རང་གི་ཐོག་ནས་བལྟས་པ་ཡིན་པ་སོང་ཙང་། འདི་བཤད་ཡས་དེ། སྐད་ཡིག་གཞན་པ་ཞིག་བརྗོད་བྱ་ཡིན་ན་དེ་ཁྱོན་ནས་ཁ་ཐུག་རུ་ཁྱོན་ནས་འཁེལ་གྱི་མ་རེད་དྲན་སོང་། དེ་ལ་ངའི་བསམ་པ་དཀའ་གནད་ཅིག་འདི་མེད་འགྲོ་དྲན་སོང་། ཨིན་ཇིའི་compatibility ཟེར་གྱི་འདུག་ཁོ་རང་གཉིས་ལ་ཐུན་མོང་མ་ཡིན་པའི་གི་འབྲེལ་བ་དེ་ཏག་ཏག་འགྲོ་བ་དང་མ་འགྲོ་བ་སྐབས་མང་པོ་ཡོང་གི་རེད་བ། དེ་འདྲ་ཡིན་པ་སོང་ཙང་ད་རེས་སང་ཉིན་ང་རང་དཔེ་ཞུས་པ་ཡིན་ན་ཀམ་པིའུ་ཊར་ནང་ལ་ཨན་ཅིག་Macintosh ཟེར་འདྲ་པོ་དེ་འདྲ་དང་། ད་ནང་བཞིན་ཨ་ནི་Word Processor ཟེར་འདྲ་པོ་དེ་འདྲ་གཉིས་ཡོད་པ་ཡིན་ན་ཁོ་རང་ནང་ཅིག་སྐད་ཡིག་ག་རེ་བྲིས་པ་ཡིན་ན་ཏག་ཏག་ཁོ་ལས་ཀ་བྱེད་ཀྱི་ཡོད་རེད། ད་ནང་བཞིན་Macintosh དེ་ཁོ་རང་ཏག་ཏག་ཡིན། ཡིན་ནའི་Macintosh གི་ཕ་ཡིལ་དེ་ཨ་ནི་Word Processor ནང་བསྐྱོན་པ་ཡིན་ན་ཁྱོན་ལས་ཀ་བྱེད་ཀྱི་མི་འདུག་ཁོ་གཉིས་བར་དུ་ལ་ཐུན་མོང་མ་ཡིན་པའི་འབྲེལ་བ་དེ་ཞེ་པོ་ཅིག་གསལ་པོ་ཞིག་ཏག་ཏག་བསྡད་ཡོད་མ་རེད། དེ་ནང་བཞིན། གཅིག་བྱས་ན་མར་ཁུ་དེ་ཞེ་དྲག་གི་མཁས་པ་ཆེན་པོ་བརྩམས་པ་ཡིན་པ་སོང་ཙང་ཁོ་རང་གི་བཤད་པ་དེ་རྒྱ་ཆེན་པོ་ཞིག་རྒྱབ་ཐུབ་པ་ཡིན་ན་ལེགས་སྦྱར་ཁོ་རང་རང་ཏག་ཏག་འགྲོ་བ་དེ་འདྲ་ཡོང་ཆོག་གི་རེད། ཡིན་ནའི་དེ་བོད་སྐད་ནང་ཚུར་བརྒྱབ་པའི་སྐབས་སུ་བོད་སྐད་ནང་བསྒྱུར་ཡས་ཀྱི་སྒྲའི་བསྟན་བཅོས་ག་འདྲ་ཕྱིན་པ་ཡིན་ན་ཡང་། ཏན་ཏན་ངེས་པར་དུ་བོད་སྐད་ཙམ་མ་ཟད་སྐད་ཡིག་ག་འདྲ་ཡིན་ན་སྐད་ཡིག་ཁོ་རང་གི་རང་བཞིན་དང་མཐུན་པ་ཞིག་དགོས་ཀྱི་རེད་མ་གཏོགས་ཅིག་སྐད་ཡིག་ཁོ་རང་གི་རང་བཞིན་དང་མི་མཐུན་པ་ཡིན་ན་ཁོ་བཙན་ཐབས་རང་ཆགས་འགྲོ་གི་རེད། བཙན་ཐབས་ཁ་ཤས་པོ་ཟི་ཊིབ་ཆགས་ཀྱི་ཡོད་རེད། བཙན་ཐབས་ཁ་ཤས་ནེ་གེ་ཊིབ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྐད་ཡིག་ནང་ལ་སྐད་ཡིག་གཞན་པ་ཅིག་འགྲོས་ཀྱི་བཙན་ཐབས་སླེབས་སོང་ན། འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། འདི་དཀའ་ངལ་ཅིག་མེད་འགྲོ་དྲན་གྱི་འདུག་ང་རང་བསམ་ཚུལ་བྱས་ཡིན་ན་ལ། གང་ཡིན་ཟེར་ན། ཚིག་ཕར་ཚུར་བེད་སྤྱོད་གཏོང་རེས་བྱས་པ་ཡིན་ན་གཡར་ལེན་བྱས་པ་ཡིན་ན་སྐད་ཡིག་དེ་ལ། རྩ་བའི་སྐད་ཡིག་གི་རང་བཞིན་གྱི་འགྱུར་བ་སྐད་འགྲོ་གི་ཡོད་མ་རེད། དཔེར་ན་ཆུ་ལབ་པའི་སྐབས་སུ་ཆུ་ག་བ་ལབ་དགོས་དོན་ནས་ང་ཚོས་water ལབ་པ་ཡིན་ན། ཐ་སྙད་འདི་གཡར་བ་རེད་མ་གཏོགས་ཅིག་ང་ཚོའི་ཚིག་ལ་འགྱུར་བ་འགྲོ་གི་ཡོད་མ་རེད། ད་ག་ནང་བཞིན་སྨྲ་སྒོ་མཚོན་ཆའི་ནང་ལ་མིང་གི་ཚོགས་དང་ཚིག་གི་ཚོགས་དང་ཡི་གེ་ཚོགས་ལབ་པའི་སྐབས་སུ་ཡང་ཡི་གེ་ཚོགས་དེ་སྐབས་ལ་གཞུང་ཞེ་དྲག་ལེགས་སྦྱར་ཞེ་དྲག་ཐོག་ནས་བཤད་བཞག་པ་རེད། ང་རང་ཚོ་ལེགས་སྦྱར་ཞེ་དྲག་ཐོག་ནས་ཉན་པ་ཡིན་ན་དཀའ་ངལ་གང་ཡང་ཡོད་མ་རེད། བོད་སྐད་ཁོ་རང་བསམ་བཏང་བ་ཡིན་ན་ཏན་ཏན་དཀའ་ངལ་འཕྲད་སྲིད་ཀྱི་རེད། དེ་ཡིན་པ་སོང་སྨྲ་སྒོ་མཚོན་ཆའི་གི་ལེའུ་དང་པོ་དེ་ག་རེ་ཟེར་ན་ཡི་གེ་ཚོགས་དེ་རེད། དེ་རེད། ཡི་གེ་ཚོགས་བཤད་པའི་སྐབས་སུ་དབྱངས་དང་གསལ་བྱེད་སྐད་བཤད་དགོས་རེད། དབྱངས་གསལ་སྐད་ཆ་བཤད་པའི་སྐབས་སུ་100% ཨ་ནི་བཤད་མཁན་གྱིས་ལེགས་སྦྱར་ཐོག་ནས་བཤད་བཞག་རེད། ང་ཚོ་ཉན་མཁན་གྱིས་ཁོ་རང་ལྟ་བུའི་ཚིག་བེད་སྤྱོད་གཏོང་སྟངས་ཁོ་རང་ནས་དཔེར་ན་དྲོ་བའི་ཡི་གེ་མ་ལབ་པ་བྱས་ཨུ་སྨི་ལབ་ཡ་འདྲ་ཡོད་རེད་བ། ཨ་ནི་བར་གནས་འམ་མཐའ་གནས་ཀྱི་ཡི་གེ་མ་ལབ་པ་བྱས་ཨན་ཏ་ས་ལབ། དེ་ལབ་པ་ཙམ་གྱིས་བསམ་བློ་འདི་ཁོ་རང་ནས་ལེགས་སྦྱར་ཤེས་ཀྱི་འདུག་བསམ་གྱི་ཡོད་རེད། ཉན་མཁན་གྱིས་ད་ག་ཉན་གྱི་ཡོད་རེད། དེའི་ནང་ལ་བསམ་བཏང་མཁན་ཡིན་ན། དབྱེ་བསྡུ་གི་ཐོག་ནས། མགོ་རྨོངས་ཡས་དེ་འདྲའི་གོ་སྐབས་ཡོད་པ་རེད་མ་གཏོགས་ཅིག་ངོ་བོ་བྱས་ནས་མགོ་རྨོངས་ཡས་དེ་འདྲ་ཞེ་དྲག་གང་ཡང་ཡོད་མ་རེད། རང་འགྲེལ་དེ་ལབ་པ་ནང་བཞིན་ཞེ་དྲག་གི་གསལ་པོ་ཞེ་དྲག་རེད། ད་ལྟ་ངས་དེ་རང་འགྲེལ་ཞུས་དེ་དང་ད་ནང་བཞིན་རོང་ཟོམ་གྱི་ཨ་ནི་སྨྲ་སྒོའི་གི་འགྲེལ་པ་ཅིག་ཡོད་རེད་གསུང་གི་ཡོད་རེད། རོང་ཟོམ་གྱི་སྨྲ་སྒོའི་འགྲེལ་པ་དེ་མཇལ་བའི་སྐབས་སུ་ཏན་ཏན་ད་ལྟ་རང་འགྲེལ་རེད་ལབ་ཡ་དེ་དང་རོང་ཟོམ་གྱི་འགྲེལ་པ་གཉིས་གཅིག་པ་གཅིག་རྐྱང་ཆགས་བསྡད་རེད། དེ་ཡིན་པ་སོང་ཙང་དེ་རང་འགྲེལ་རེད། རང་འགྲེལ་མ་རེད་ལབ་པའི་སྐབས་སུ་རྩོད་པ་བྱེད་དུས་ཙམ་པ་ལ་ཁག་ཡོད་མ་རེད། རོང་ཟོམ་གྱི་གསུང་འབུམ་ནང་འདུག་ང་ཚོ་དཀར་ཆག་བལྟས་པའི་སྐབས་སུ། སྨྲ་སྒོའི་མཚོན་ཆའི་འགྲེལ་པ་འདུག་ཟེར། དེ་འགྲེལ་པ་དེ་སློབ་སྦྱོང་བྱེད་པའི་སྐབས་སུ་ཡར་མར་བལྟ་བའི་སྐབས་སུ་རང་འགྲེལ་དང་གཅིག་པ་གཅིག་རྐྱང་ཆགས་བསྡད་རེད། ང་འདུག་བྱས་རྗེས་དེ་སྐོར་སྐད་བཤད་ལབ་པའི་སྐབས་སུ་རང་འགྲེལ་སློབ་སྦྱོང་བྱས་པ་ཡིན། རམ་རྒྱ་རོབ་ཀློག་པའི་སྐབས་སུ་དེའི་རྗེས་ལ་རོང་ཟོམ་གྱི་འགྲེལ་པ་ཡོད་ན་དེ་ཞུ་མཐུན་རྐྱེན་ཞུ་རྒྱུ་རེད་དེ་ར། རོང་ཟོམ་དེ། ཁྱེད་ཚོ་ཅི་ནས་མཐོང་མྱོང་མྱོང་ཞུ་གི་འདུག་རོང་ཟོམ་འདི་ནི་སྔོན་མ་མཇལ་མ་མྱོང་། ག་རེ་ཡིན་ན་བསམ་བྱས་ཨ་ནི་ཞིག་རང་འགྲེལ་བསྡུར་བའི་སྐབས་སུ་གཅིག་པ་གཅིག་རྐྱང་རེད་ཤག་ཡིག་འབྲུ་རེ་གཉིས་མ་གཏོགས་ཅིག་དཔེར་ན་སྨྲ་སྒོ་གི་རང་འགྲེལ་ཟེར་ནས་མི་འདུག་རྩ་བའི་ནང་ལ། ཨ་ནི་ཧྲསྭ་དང་དིརྒྷ་ལ་ཨ་ནི་གར་དང་གྲར་དང་གཙང་སོ། རུང་གསུམ་འདི་ནང་ལ་ནི་ཡིག་ནོར་ཡིན་གྱི་རེད་བ། འའོ་ག་ར་བཏགས་གྲ་ར་གྲར། ཅ་ན་རོ་ཅོ་ང་ཅོང་གསུངས་རོ། འོ་དེ་འདྲའི་ཏོག་ཙམ་ཁྱད་པར་མ་གཏོགས་གཞན་པ་ཁྱད་པར་གང་ཡང་མི་འདུག་འོ་དེ་ལ་ཀོ་ལོ་ཕོན་ལ། ཨ་ནི་ཡང་བླ་མ་ནོར་བཟང་གྲགས་པའི་གི་རང་འགྲེལ་ནང་ལ་ལོགས་ཀ་གསུངས་བཞག་རེད། ད་ནི་རོང་གསུམ་འདི་ནི་རོང་གསུམ་རེད་གསུངས་ཡོད། དེ་རོང་གསུམ་རེད་གསུང་མཁན་འདི་ཡང་ཨ་ནི་པར་བཏབ་མཁན་འདི་ཐོག་མ་འཇུ་མི་ཕམ་ཡིན་ས་རེད། མི་ཕམ་གྱིས་འདུག་སེ་རོང་གསུམ་གྱི་ཨ་ནི་དཔེ་ཆ་ཕྱག་དཔེ་དེ་པར་བཏབ་ཡིན་རྒྱལ་བའི་དངོས་པོར་བྱས་བཞག་དེ་ཡིན་པ་སོང་སྐབས་རེ་སྐབས་རེ་ང་ཚོ་དཔེ་ཆ་གཅིག་རང་གཅིག་ལ། ཨ་ནི་མིང་མི་འདྲ་གཉིས་བཏགས། རྩོམ་པ་པོ་མི་འདྲ་གཉིས་སྤྲད་འདི་དཀའ་ངལ་འཕྲད་ཀྱི་ཡོད་རེད་དྲན། ད་ནང་ངས་དཀའ་ངལ་ཞུ་ཡ་ལྟེ་བ་དེ་ག་རེ་ཟེར་ན། ཡི་གེའི་སྐོར་འདི་དཀའ་ངལ་ཆེན་པོ་ཅིག་ཆགས་ཡོད་མ་རེད། དབྱེ་བསྡུའི་སྐོར་དེ་མ་གཏོགས་ཅིག་གིས་ཏན་ཏན་ད་ནང་ང་ཚོའི་པ་ཎི་ནི་ཟེར་ནས་མི་འདུག་ང་རང་ཚོའི་ལ་གུ་སིདྡྷཱནྟ་གི་ཨ་ནི་དཔེ་དེ་ལེའུ་དང་པོ་འདི་ཨ་ནི་དབྱེ་བསྡུ་ཀ་ད་ག་རང་རེད་དེར་གོ། དཀའ་ངལ་ཅིག་ཡོད་མ་རེད། སོ་སོ་ཤེས་མ་ཤེས་དེ་མི་ཚོ་ལོགས་ཀ་རེད་དེར་བ། ཡིན་སྤྱིར་བཏང་གི་དཀའ་ངལ་སྐྱེ་དགོས་ཡོད་མ་རེད། ད་ནང་བཞིན་མིང་གི་སྐོར་དེ་དམིགས་བསལ་དཀའ་ངལ་སྐྱེ་ཡོད་མ་རེད། ཡིན་ནའི་ངས་ཡག་པོ་དེ་ཤེས་ཀྱི་མི་འདུག་སྟེ། དེ་ནས་མིང་གི་སྐོར་དེ་ང་རང་ཚོ་ཚད་མ་ཤེས་མཁན་ཅིག་ལ་སློབ་ཁྲིད་གནང་རོགས་ཞུས་པ་ཡིན་ན། རྩ་བའི་བརྡ་སྤྲོད་ཀྱི་བརྗོད་བྱ་རེད་དེ། ཡིན་ནའི་ལེ་ཚན་ལ་བགོ་བཤའ་བརྒྱབ་པ་ཡིན་ན། ཨ་ནི་ཅིག་ཚད་མའི་རྒན་ལགས་ཅིག་ལ་ཨ་ནི་མིང་གི་སྐོར་དེ་ཞུ་རོགས་ཞུས་ཟེར་ན་སྨྲ་སྒོ་མཚོན་བྱ་གི་དོན་དག་ཏག་ཏག་འགྲིག་འགྲོ། ད་སྐད་ཡིག་གི་དཀའ་གནད་དེ་ག་བ་སླེབས་ཟེར་ན། ཚིག་ཏུ་སྐབས་སུ་ཏག་ཏག་སླེབས་དེ། ཚིག་ཏུ་སྐབས་སུ་སླེབས་པའི་སྐབས་སུ་ད་ཅི་གོང་དུ་ཞུས་དེ་རེད་དེ། ལེགས་སྦྱར་ནང་ལ་ཨ་ནི་སྨྲ་སྒོའི་དབང་དུ་བྱས་པ་ཡིན་ན་ཚིག་གི་སྦྱོར་བ་10་གསུངས་ཡོད་རེད་ཟེར། ད་ཚིག་གི་སྦྱོར་བ་10་དེ་ཡག་པོ་ཞིག་གཟིགས་པ་ཡིན་ན། ལེགས་སྦྱར་ཁོ་རང་ལ་མི་འདྲ་གོ་རྒྱུ་ཏན་ཏན་ཡོད་སྲིད། སྐད་ཡིག་མི་འདྲ་དབང་གི་དོན་ཚན་བརྟེན་ནས། ཡིན་ནའི་བོད་སྐད་ནང་བསྒྱུར་བ་དེ་ཏོག་ཙམ་མར་ཉམས་ཞིབ་བྱས་པ་ཡིན་ན། ཨ་ནི་ཏན་ཏན་ཟློས་སྐྱོན་མང་པོ་ཞེ་པོ་ཅིག་ཆགས་བསྡད་རེད། ཟློས་སྐྱོན་མང་པོ་ཞེ་པོ་ཅིག་ཡོད་པ་སོང་ཙང་། ཨ་ནི་བྱས་ཙང་སྤང་ལོ་ཙཱ་གསུང་དགོས་རྒྱུ་མཚན་འདི་རེད། ཡི་གེ་འདི་ཚང་མ་ལ་ཨ་ནི་རྦད་དེ་མང་པོ་བྱས་ན་གོ་རྒྱུ་ཁྱོན་ནས་མི་འདུག་མང་པོ་བྱས་ན་ཐ་སྙད་ལ་རྨོངས་བསྡད་ཤག་དཔེར་ན་ཆ་བཞག་ན། ཨ་ནི་ལས་འཛིན་གྱི་བསྡུ་བ་ཟེར་ལབ་ཀྱི་ཡོད་རེད། དེ་ནས་ཁྱད་པར་གྱི་བསྡུ་བ་ཟེར་ལབ་བསྡད་རེད། ད་གྲངས་ཐོ་ཀ་ལཱ་པ་ནང་ལ་ལས་འཛིན་པའི་བསྡུ་བ་ཡོད་རེད་ཟེར་ཏེ་གསུངས་ཡོད་རེད། ད་ནི་ཙནྡྲ་པའི་ནང་ལ་ཁྱད་པར་གྱི་བསྡུ་བ་ཡོད་རེད་གསུངས་བསྡད་རེད། ད་ཡིན་ནའི་ལས་འཛིན་དང་ཁྱད་པར་བསྡུ་བ་གཉིས་གྲངས་ཐོ་མི་འདྲ་བ་གཉིས་ནང་ལ་ཐ་སྙད་མི་འདྲ་བ་གཉིས་བེད་སྤྱོད་བཏང་བ་དེ་ང་ཚོ་ངོ་མ་འཕྲོད་པའི་སྐབས་སུ་ཨ་ནི་ལས་འཛིན་གྱི་བསྡུ་བ་ཟེར་ལབ་ཆོག་ཅིག་བྱ། འདི་ཡིན་ཤག་ཅིག་ཚིག་ཐོག་གཅིག་ཕྱིན། ཡང་ཁྱད་པར་བསྡུ་བ་ཟེར་ཞིག་ཡིན་ཤག་ཙམ་གཅིག་ཕྱིན། དཔེར་བརྗོད་བལྟས་པའི་སྐབས་སུ་ཞེ་པོ་ཅིག་འདྲ་པོ་ཡོད་པ་བྱས། ཡིན་ནའི། ཁོ་རང་གཉིས་ཀྱི་དང་པོ་མིང་འདོགས་སྟངས་ལོགས་ཀ་ཡིན་པ་སོང་ཙང་། ང་རང་ཚོ་ལས་དང་པོ་པ་ཚོ་ལ་འདི་གཉིས་གཅིག་པ་ཡིན་བསམ་བློ་དེ་དཔེ་མ་སྲིད་ཆགས་ཁག་པོ་ཞེ་པོ་ཅིག་བྱས་ཙང་ཐ་སྙད་ལ་རྨོངས་བྱས། ཐ་སྙད་གཅིག་པ་འདི་ཐ་སྙད་མི་འདྲ་བ་བེད་སྤྱོད་བཏང་བྱས། འོ་ན་གཞུང་གཅིག་ནང་ལ་ཐ་སྙད་གཅིག་བེད་སྤྱོད་བཏང་ན་འགྲིག་གི་རེད་བ། དེ་མིན་པ་བྱས། སྨྲ་སྒོ་མཚོན་བྱ་ཁོ་རང་རང་ནང་ལ། སྐབས་རེ་ལས་འཛིན་གྱི་བསྡུ་བ་ལབ། ད་ག་རང་འོག་དེ་ལ་དབྱེ་བ་མཚན་ཉིད་པ་ཡིན་པ་ནང་བཞིན་བྱས་ཏེ་ཁྱད་པར་གྱི་བསྡུ་བ་བཞག་བྱས། ད་དཔེར་བརྗོད་རྒྱས་པ་སྐབས་ཁོ་གཉིས་ལོགས་ཀ་ཡོད་ན་འགྲིག་གོ་རེད། གཅིག་པ་གཅིག་རྐྱང་རེད་དེ། གལ་ཏེ་གཅིག་པ་ཡིན་ན་དབྱེ་བ་གཉིས་བྱ་དགོས་མ་རེད། དབྱེ་བ་གཅིག་བྱ་དགོས་རེད། དེ་འདྲའི་གི་དབྱེ་བསྡུ་གི་དཔེ་དེ། དོན་དུ་མི་འདྲ་བ་རྣམས་ཐ་སྙད་བེད་སྤྱོད་འདི་དཀའ་གནད་ཆེན་པོ་ཅིག་རེད་དྲན་གྱི་རེད། ད་ག་ནང་བཞིན་ཀ་ལཱ་པའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། སྨྲ་སྒོ་མཚོན་བྱ་ནས་བཤད་པ་དེ་ལ་ཟླས་དབྱེ་བའི་བསྡུ་བ་ཟེར་ལབ་བཞག་རེད། ཡིན་ནའི་ཙནྡྲ་པ་ནང་ག་ཟེར་ན་དོན་གྱི་བསྡུ་བ་ཟེར་ལབ་བཞག་རེད། སྨྲ་སྒོ་གི་ཚིག་ཏུ་འདུག་སེ་10་བཤད་པའི་སྐབས་སུ་ལ་ཟླས་དབྱེ་བའི་བསྡུ་བ་ཟེར་ལབ། ཨ་ནི་འདི་ལ་དཔེར་བརྗོད་བརྒྱབ། དོན་གྱི་བསྡུ་བ་ཟེར་ལབ། ཡང་དཔེར་བརྗོད་ལོགས་ཀ་བརྒྱབ། འོ་ན་དོན་གྱི་བསྡུ་བ་དེ་དང་ཨ་ནི་ཟླས་དབྱེ་བའི་བསྡུ་བ་གཉིས་དཔེར་བརྗོད་བལྟས་པས་ན་ཞེ་དྲག་འདྲ་པོ་ཞིག་ཡོང་གི། འོ་དེ་འདྲའི་གི་དཀའ་ངལ་ཅིག་ཡོད་རེད་དྲན་འདུག་དཀའ་གནད་ཡོད་ས་འདྲ་པོ་རེད། ད་ཡིན་ནའི། ད་རིང་ང་རང་ཚོ་འདིར་འཛོམས་བྱས་ངས་ཁྱེད་རང་ཚོར་ག་རེ་ཞུ་ཡས་ཟེར་ན། ཨ་ནི་སྨྲ་སྒོ་མཚོན་བྱ་སློབ་སྦྱོང་བྱས་ནས། དེ་རིང་ཆུ་ཚོད་1-2་ལ་མ་གཏོགས་འདི་གལ་ཆེན་པོ་གང་ཡང་མ་རེད། ཡིན་ནའི་མ་འོངས་པ་སྨྲ་སྒོ་མཚོན་བྱ་འདི་སློབ་སྦྱོང་གནང་ཡ་དོན་དག་ལ་ཅིག་ག་སོ་རེད། ཌའི་རེག་ཤན་ལམ་སྟོན་ནས་མ་སོང་ནས་འདི་ཞུ་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་དྲན་གྱི་འདུག་འདི་ཡོད་སོང་ན། ཨ་ནི་འདི་གཞིར་བཟུང་གི་ཐོག་ནས་ཨ་ནི་ཁྱེད་རང་ཚོ་སློབ་སྦྱོང་གནང་པ་ཡིན་ན་སོ་སོ་སོའི་མང་པོ་ཅིག་སྡིག་པ་གྲོལ་འགྲོ་གི་རེད་དྲན་འདུག་དེ་འདྲ་ཡིན་པ་སོང་ཙང་ངས་དང་པོ་དེ་ལ་སྨྲ་སྒོ་མཚོན་བྱ་སློབ་སྦྱོང་མ་བྱེད་གོང་ལ་སྨྲ་སྒོ་མཚོན་བྱ་འདིའི་གནད་འགག་གྲོལ་ཡས་ཀྱི་ཆེད་དུ་དེབ་ག་རེ་ག་རེ་ང་རང་ཚོ་ལ་ཐོབ་ཀྱི་ཡོད་རེད། ཀློག་དགོས་ཀྱི་རེད། འདི་གི་དེ་ཞུ་ཡ་ཡིན་རང་། དང་པོ་དེ་ག་རེ་ཡིན་ཟེར་ན། ཨ་ནི་སྨྲ་སྒོ་མཚོན་བྱ་ཁོ་རང་གི་དེ་ཡིན་ཡིན་པ་དེ་རྩ་བ་དེ་ཡིན། གཉིས་པ་དེ་ལ། སྤང་ལོ་ཙཱ་བ་བློ་གྲོས་བརྟན་པས་མཛད་པའི་གི་ཚོགས་གསུམ་གསལ་བ་ཟེར་མཁན་འདི་ཡིན་གཅིག་མིན་གཅིག་གཟིགས་དགོས། སྤང་ལོ་ཙཱ་བས་མཛད་པའི་ཚོགས་གསུམ་གསལ་བ་འདི་ཨ་ནི་ཤོག་གུ་40་ཙམ་མ་གཏོགས་ཡོད་མ་རེད། ད་རེས་སང་ཉིན་གྱི་ཤོག་གུ་མང་པོ་བཀལ་དགོས་ཡོད་མ་རེད། འོ་འདིའི་ནང་ལ་བལྟས་པས་ན་ཨ་ནི་འདི་སྨྲ་སྒོ་གི་ཨ་ནི་སྐྱོན་གནད་དུ་མ་དུ་མང་པོ་ཅིག་འདུག་ང་རང་ཚོ་མཇལ་ཐུབ་པའི་རེ་བ་ཡོད་རེད། 100%ཐམ་པ་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། དེ་ནས་རོང་ཟོམ་གྱི་འགྲེལ་པ་ཟེར་ཡས་དེ་ཁྱེད་རང་ཚོ་མཇལ་ཐུབ་ན་ཡག་པོ་ཡོད་རེད། སྤྱིར་བཏང་བྱས་པ་ཡིན་ན་ད་ལྟ་ང་ཁྱེད་རང་ཚོ་ཕྱག་ལས་མཁན་གྱི་ཨ་ནི་རང་འགྲེལ་ད་ག་རང་རེད་དེ། བྱས་ཙང་ཁ་ཅིག་རང་འགྲེལ་རེད་གསུངས། ཁ་ཅིག་རོང་ཟོམ་རེད་གསུངས། འདི་གཞུང་གཅིག་རེད། དེ་ནས་གལ་ཆེ་ཤོས་ཅིག་ལ། ཨ་ནི་སྨྲ་བའི་སྒོ་མཚོན་ཆ་ལྟ་བུའི་བསྟན་བཅོས་རྣམ་བཤད་སྨྲ་བའི་རྒྱན་ཟེར་ཡས་འདི། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་བརྩམས་པའི་འདི་འགྲེལ་པ་འདི་ཞེ་དྲག་ཡག་པོ་ཡོད་རེད། ཕལ་ཆེར་སྨྲ་སྒོ་ད་འགྲེལ་པ་གཉིས་ཀྱི་ནང་ནས་ཡག་ཤོས་འདྲ་པོ་འདི་ཆགས་བསྡད་ཡོད། དེ་ནས་ཚེ་བརྟན་ཞབས་དྲུང་གིས་མཛད་པའི་ཐུ་མིའི་ཞལ་ལུང་གི་ཤོག་གུ་36ནས་41ནང་ལ་ཨ་ནི་སྨྲ་སྒོ་གི་གླེང་གཞི་འདྲ་པོ་ཅིག་ཡོད་རེད། ད་ལྟ་ངས་ཞུས་པ་ནང་བཞིན་ཨ་ནི་འདི་རྒྱབ་ལྗོངས་འདྲ་པོ་ཅིག་འོ་རྒྱབ་ལྗོངས་འདི་ལ་བརྟེན་ནས་ཨ་ནི་ག་རེ་ག་རེ་སློབ་སྦྱོང་བྱེད་དགོས་ཡོད་མེད་ཀྱི་ལམ་སྟོན་དེ་ཞིབ་ཏུ་རྒྱས་ཐུབ་པ་རེད་གསུངས་འདུག་དེ་ནས་ང་རང་ཚོ་སློབ་ཆེན་ལ་ཞུགས་ཡོད་པ་སོང་ཙང་ཨ་ནི། དགེ་བའི་བཤེས་གཉེན་ཆེན་མོ་ཞིང་གཤེགས་རྒན་ཐུབ་བསྟན་མཆོག་གྲུབ་ལགས་ཀྱིས་ཨ་ནི་སྨྲ་སྒོ་ཁྲིད་གནང་འདུག་ད་ངས་ཆ་ཚང་ཅིག་ཉན་ཡས་མ་བྱུང་རོགས། གང་ལྟར་སྨྲ་སྒོའི་ཀེ་སེཊ་10སྐོར་ཞིག་འདུག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་ཐུབ་བསྟན་མཆོག་གྲུབ་ལགས་ཀྱི་ཀེ་སེཊ་འདི་ཁྱེད་རང་ཚོ་མང་པོ་ཅིག་གསན་ཐུབ་ས་རེད། དེ་ནས་འདི། ད་དེ་ནས་ཡི་གེ་གི་ཐོག་དེ་ལ་དབྱངས་གསལ་ངོས་འཛིན་བྱེད་པའི་སྐབས་སུ། ཨ་ནི་ཧིན་དི་དང་ལེགས་སྦྱར་ལ་གོམས་འདྲིས་མེད་བྱས་པས་ན་ལཱུ་ཨིག་སི་ཊྲམ་གྱི་ཨ་ནི་རབ་བྱེད་དང་པོ་དང་། ཨ་ནི་ཚིག་སྡུད་ཀྱི་རབ་བྱེད་འདི་ད་འདི་ནི་ཁ་སྣོན་དཔེ་མི་སྲིད་གལ་ཆེན་པོ་རེད། གང་ཡིན་ཟེར་ན་ལཱུ་ཨིག་སི་ཊྲམ་གྱི་རིག་བྱེད་དང་རབ་བྱེད་དང་པོ་སློབ་སྦྱོང་བྱས་ཚར་བ་ཡིན་ན་ཀོ་ཙེ་ཙེ་ད་དེ་ལས་ལ་ཟུར་གྱི་རེད་ཟེར་བ། ཨ་ནི་སཾ་སྐྲྀ་ཏ་ལ་གོམས་པ་ཁྱོན་ནས་མེད་མཁན་ཡིན་ན་ཨ་ནི་ཨ་ཀོ་བི་སར་ཤི་ནི་ཡ་ཀན་ཐ་ལབ་པའི་སྐབས་སུ་ཨ་ནི་ཚིག་གི་དོན་ད་ག་ལ་ཁག་པོ་ཡོད་མ་རེད། ཚིག་ཁོ་རང་གི་ད་གི་ཚིག་ཐག་རེད། ཚིག་ད་ག་ལ་འུ་ཚང་ཚར་བྱུང་དགོས་པ་ཡིན་ནས་པཱ་ཎི་ནི་ལབ་ནས་འདྲ་ལཱུ་ཨིག་སི་ཊྲམ་ཀོ་མུ་དི་ལབ་ཡིན། འདིའི་ནང་གི་རབ་བྱེད་དང་པོ་བཞི་པ་ང་ཚོ་ཨོ་སྐྱེ་གནས་སྐོར་དུས་ཨ་ད་དེ་ཟུར་གྱི་གལ་ཆེན་པོ་རེད། དེ་ཡོད་པ་ཡིན་ན་སྨྲ་སྒོ་གི་ད་ལྟ་ལེའུ་དང་པོ་དེ་ཚོ་ཁྱེད་ཀོ་ས་ལས་ཀྱི་ཡོད་མ་རེད། ད་དོན་དག་ཀྱང་ནི་ངེས་ཤེས་ར་གཏིང་ཟབ་པོ་ཞིག་ཞུ་རྒྱུ་ཡིན་ནས་ཅིག་གི་ཕར་ཚུར་འགྲེལ་བཤད་རྒྱག་ཡས་དང་ངོ་འཕྲོད་ཡས་དང་རབ་དབྱེ་དབྱེ་བ་ཕྱེ་ཡས་ལ་ཞེ་དྲག་གི་ཡག་པོ་ཡོད། དེ་ནས་ལྷ་རབས་བྱུང་ན་ནི་ཨ་ནི་པཱ་ཎི་ནི་ཀ་ལཱ་པ་ཅནྡྲ་པ་ཨ་དེ་ཚང་མ་ལོ་ལ་ཨ་ནི་གཞུང་ཆ་ཚང་ཞིག་གོ་རེ་ཞུ་གི་མེད་ད། ཡིན་ནས་སྨྲ་སྒོའི་ནང་གི་བརྗོད་བྱ་ཡོད་མཁན་ཨ་ནི་ཀ་ལཱ་པ་ཁ་ཐུག་ཁ་ཐུག་ཟེར་ཐུབ་ཡིན་ན་མང་པོ་ཅིག་རེད་དྲན་གྱི་མི་འདུག་དེ་དང་དང་ཐོག་ཞུ་ཞིག་སྐྱེ་བོར་བ། ཡིན་ནས་སྨྲ་སྒོ་ནང་ལ་ཉིན་ཉིན་མ་གཏོགས་བཤད་ཡོད་མ་རེད་བ། འདི་དང་འབྲེལ་བ་ཡིན་མིན་གྱི་ཨ་ནི་ཀ་ལཱ་པ་ནང་ལ་གཟིགས། ཅནྡྲ་པ་ནང་གཟིགས། པཱ་ཎི་ནི་ལ་གཟིགས་ཐུབ་པ་ཡིན་ན་ཨ་ནི་ཅིག་སྨྲ་སྒོ་གི་ཅིག་ད་དུང་ཞུ་གསལ་པོ་ཆགས་ཀྱི་རེད་དྲན་གྱི། འདི་ཚང་མ་སློབ་སྦྱོང་བྱས་ཚར་བའི་རྗེས་སུ་ཡང་བསྐྱར་སློབ་སྦྱོང་ག་རེ་བྱེད་དགོས་ཟེར་ན། ཨ་ནི་ཡི་གེའི་བཀླག་ཐབས་བྱིས་པ་བདེ་བླག་ཏུ་འཇུག་པ་ཞེས་བྱ་བ། ཨ་ནི་སློབ་དཔོན་བསོད་ནམས་རྩེ་མོས་མཛད་དེ་ཞེ་པོ་གལ་ཆེན་པོ་རེད། འདིས་ག་རེ་ཕན་ཐོགས་ཡོད་རེད་ཟེར་ན། ད་ལྟ་སྨྲ་སྒོ་ནས་ཤེས་བྱ་འདི་གིས་ཨ་ནི་སྔོན་འཇུག་དང་རྗེས་འཇུག་དང་མགོ་ཅན་དང་འདོགས་ཅན་དེ་ལས་བརྟེན་པའི་གི་དེ་ལས་བྱུང་བའི་གི་ཨ་ནི་སྐྱེ་གནས་སྐོར་འདི་ཐུག་ཟེར་ཏེ་ཆ་ཚང་ཡོད་མ་རེད། གང་ཡིན་ཟེར་ན་ལེགས་སྦྱར་ནང་ལ་གསེག་འདོགས་སྐད་ཆ་ཡོད་མ་རེད་བ། དེ་ཡིན་པ་སོང་ཙང་སྤྱིར་བཏང་ཨ་ནི་དབྱངས་གསལ་ལབ་པའི་སྐབས་སུ་ཕལ་ཆེར་ལེགས་སྦྱར་དང་བོད་སྐད་གཉིས་ཕར་ཚུར་རིས་ལེན་བྱས་མ་གཏོགས་ཅིག་གི་ངོ་བོ་གཅིག་པ་རེད་དྲན་གྱི་འདུག་དཔེར་ན་ཀ་ལྟ་བུ་ལབ་ཡིན་ན་ཁོ་རང་གི་སྐྱེ་གནས་ལབ་ཡིན་ནས་ཁོ་རང་གི་བྱེད་ལས་ལབ་ཡིན་ནས་ཁོ་རང་གི་རིང་ཐུང་ལབ་ཡིན་ནས་སོ་སོ་བོད་སྐད་ཀྱི་གསལ་བྱེད་ཀ་ལབ་པ་དང་ལེགས་སྦྱར་གྱི་གསལ་བྱེད་ཀ་ལབ་པ་ཡིན་ཁྱད་པར་གང་ཡང་ཡོད་མ་རེད་བ། ད་ཡིན་ནའི་འདི་ལ་ར་མགོ་རྒྱག་པའི་སྐབས་སུ་དང་འདི་ལ་སྔོན་འཇུག་རྒྱག་པའི་སྐབས་སུ་དང་དེ་འདྲའི་སྐབས་ལ་འགྱུར་ལྡོག་བྱུང་དགོས་རེད་བ། འགྱུར་ལྡོག་འདི་ཨ་ནི་ཡི་གེ་བཀླག་ཐབས་བྱིས་པ་བདེ་བླག་ཏུ་འཇུག་པ་དང་སློབ་དཔོན་བསོད་ནམས་རྩེ་མོ་འདི་གིས་ཨ་ནི་ཡང་ཅིག་ལེགས་སྦྱར་གྱི་གཞི་གི་ཐོག་ནས་བོད་ཀྱི་ཚིག་ཀ་དང་བསྟུན་བྱས་ཨ་ནི་ཡང་དྲང་དང་མཐོ་དམའ་བར་གསུམ་འདི་ཡི་གེ་སློབ་སྦྱོང་བྱས་ལས་ཡང་སྨྲ་སྒོ་ལས་སྣོན་པའི་ཆ་རེད་གསུངས། ད་ནི་སྨྲ་སྒོ་སློབ་སྦྱོང་བྱས་པ་དང་མཉམ་དུ་ལ་བོད་པའི་གི་སྐད་ཡིག་ཀློག་སྟངས་འདི་ཡག་པོ་ཞེ་པོ་ཅིག་ཤེས་དགོས་རེད་བ། དེ་ནས་ཨ་ནི་མིང་གི་སྐོར་འདི་ཨ་ནི་ཚད་མའི་གི་རྒན་ལགས་ཀྱི་ས་ནས་མང་པོ་ནི་མི་འདུག་སྨྲ་སྒོ་ནས་ཏོག་ཙམ་མ་གཏོགས་ཡོད་མ་རེད། ཡིན་ནའི་ཅིག་དངོས་མིང་དང་བཏགས་མིང་དང་དེ་ནས་འདོད་རྒྱལ་དང་འདོད་གྲུབ་དང་ཁ་ཅིག་ཡང་ལས་སླ་པོ་ཡོད་རེད། ཁ་ཅིག་ཚད་མའི་གི་འགྲོ་སྟངས་དང་འབྲེལ་བ་ཡོད་པ་སོང་ཙང་བརྡ་ཡུལ་གྱི་ཨ་ནི་ལེའུ་འདི་ནང་བཤད་ཚང་མ་ལས་འགྲོ་དགོས་རེད་བ། དེ་ཡིན་པ་སོང་ཙང་ཨ་ནི་དཔེར་ན་ཁོ་རང་གི་ངོ་བོ་སློབ་སྦྱོང་བྱས་ཡིན་ན་ཚད་མ་སློབ་སྦྱོང་བྱེད་དགོས་རེད། ད་ཡིན་ན་སྤྱིར་བཏང་མར་བསྐྱངས་པ་ཡིན་ན་ནི་སྔོན་འཇུག་ཚང་མ་ལོ་འདི་ནང་སླེབས་ཀྱི་རེད་བ། འོ་འདི་སློབ་སྦྱོང་ག་རེ་ག་རེ་གནང་དགོས་ཡོད་མེད་དེ་ངས་ཞུ་དགོས་རེད་ད། དེ་ནས་ཚིག་སྡུད་སྐོར་འདི་སྤྱིར་བཏང་ཚོགས་ཆུང་ཟེར་བ་ན་ཡོད་རེད། འདི་ནང་ནས་ཨ་ནི་ཡི་གེ་ཤེས་པའི་མཁས་པའི་ཁ་རྒྱན་ན་ཁྱེད་རང་སློབ་སྦྱོང་གནང་ཡོད་པ་འདི་ཏག་ཏག་རེད་དེ། ཚོགས་ཆུང་ཟེར་བ་ན་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཚིག་སྡུད་ལ་དྲུག་གིས་ངེས་པ་རེད་གསུངས་ཡོད་རེད། སྨྲ་སྒོ་མཚོན་བྱེད་ནང་ལ་ཚིག་སྡུད་བཤད་པའི་སྐབས་སུ་ལ་ཚིག་གི་སྦྱོར་བ་10བཤད་བྱས་རེད། དེ་དང་པོ་དང་པོ་དེ་འབྲུ་མང་པོ་བསྡུ་བ་བཤད་བྱས་རེད། འབྲུ་མང་པོ་བསྡུ་བ་ཁོ་རང་ལ་ཡང་ཆ་ཚང་བཤད་བྱས་རེད། འོ་དེ་ནས་མ་ཡང་ཚིག་སྡུད་10བཤད་པའི་སྐབས་སུ་འདི་ཚང་མ་ཆ་ཚང་བཤད་བྱས་རེད། དེ་ཡིན་པ་སོང་དངོས་གནས་དེ་ནས་ཡིན་ཚིག་གི་ཤུགས་ཀྱིས་ཀློག་པ་པོ་མགོ་རྨོངས་པར་བཟོས་པའི་བཟོ་འདྲ་ཆགས་བསྡད་ཡོད་རེད། དེ་བྱས་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། དེ་འདྲའི་གི་ཨ་ནི་ང་རང་ཚོ་བོད་སྐད་ནང་འབྲུ་མང་པོ་གཅིག་པ་ཡིན་ན་ཡང་། ལེགས་སྦྱར་ནང་ཁོ་རང་གི་ཡང་གཅིག་ཕྲད་དང་འདི་འདྲ་རྒྱབ་སྟངས་མི་འདྲ་མི་འདྲ་མི་འདྲ་དབང་གིས་གོ་རྒྱུ་མི་འདྲ་མི་འདྲ་མི་འདྲ་ཡོད་ཆོག་གི་རེད། དེ་ལྟར་ཡོད་པའི་དབང་དུ་བཏང་པ་ཡིན་ན་ཡང་དེ་བོད་སྐད་དབང་དུ་བྱས་མིན་པ་སོང་ཙང་ཨ་ནི་བྱས་ཙང་མུན་སྤྲུལ་རེད་ཟེར་ཏེ་ཚོགས་གསུམ་གསལ་བ་ནང་གསུང་དགོས་རྒྱུ་མཚན་འདི་རེད། ཡིན་ན་ཡང་ཚོགས་གསུམ་གསལ་བའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཚིག་ཟུང་དུ་དྲུག་ངེས་པར་ཟེར་དུས་སྤྱིར་བཏང་ཚིག་ཟུང་དྲུག་ངེས་པར་གོ་བ་ཡིན་ན་དེ་ལ་ཟེར་གྱི་མ་རེད་དྲན་སོང་། དེ་ནས་ལེགས་སྦྱར་ནས་བཤད་པའི་གི་ལྷག་པར་དུ་སྨྲ་སྒོ་མཚོན་བྱ་ནས་བཤད་པའི་ཚིག་གི་སྦྱོར་བ་10་བྱུང་དགོས་ར། འདིའི་ནང་ནས་བཤད་པའི་ཚིག་སྦྱོར་འདི་དོན་དུ་ཡང་མ་འདུག་ཟེར་གྱི་དབྱེ་བསྡུ་བྱས་པ་ཡིན་ན། ཨ་ནི་ཚིག་སྦྱོར་དྲུག་ནང་ཏག་ཏག་ཁེངས་འདུག་ཟེར། དྲུག་ལབ་པ་ནི་མ་མི་འདུག་ལྔ་ནང་བཤད་འགྲོ་དགོས། གང་ཡིན་ཟེར་ན། ཚོགས་གསུམ་གསལ་བའི་ནང་ལ་གྲངས་མེད་པའི་བསྡུ་བ་དང་མི་ཟད་པའི་བསྡུ་བ་ཟེར་ཏེ་བཞག་ཡོད་རེད། སྨྲ་སྒོ་མཚོན་བྱའི་ནང་ལ་གྲངས་མེད་པའི་བསྡུ་བ་དང་མི་ཟད་པའི་བསྡུ་བ་དེ་གསུངས་ཡོད་མ་རེད། དེ་མེད་པ་སོང་ཙང་ཚིག་བསྡུ་ལྔ་གི་ནང་ཏག་ཏག་བསྡུས་འགྲོ་གི་རེད། ད་ཡིན་ནའི་ཚིག་བསྡུ་འདི་གི་ངེས་ཀྱི་མ་རེད་གསུང་དགོས་རྒྱུ་མཚན་ཞུ་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཚིག་བསྡུ་ཟེར་དེ་ད་ལྟ་ལེགས་སྦྱར་ནས་བཤད་པ་10་འདི་དྲུག་ནང་འདུས་ཀྱི་རེད་མ་གཏོགས་བོད་པའི་གི་ཚིག་བསྡུ་སྐད་ཆ་བཤད་ཀྱི་མ་རེད་དྲན། ད་ལྟ་ཚིག་བསྡུ་དྲུག་ངེས་པར་ལབ་ཡ་ད་ག་རང་ང་ཚོ་ཉམས་ཞིབ་ཡག་པོ་བྱས་པ་ཡིན་ན་བོད་སྐད་ནང་ཚིག་བསྡུ་ཡིན་པའི་ངེས་པ་ཡོད་མ་རེད། ད་ཡིན་ནའི་མ་བརྟགས་མ་དཔྱད་པའི་ཚུལ་དུ། སྤྱི་མདོ་རགས་པ་ནས་བཤད་པ་ཡིན་ན་ལེགས་སྦྱར་གྱི་སྒོ་དེ་བསྟུན་བྱས་འདྲ་པོ་འདྲ་པོ་ཆགས་བཞག་པའི་ཏག་ཏག་འགྲིག་གི་ཡོད་རེད། གང་ཡིན་ཟེར་ན་བོད་པའི་ནང་གི་ཚིག་བསྡུ་འདི་སྤྱིར་བཏང་ཚིག་བསྡུ་གི་བསྟན་བཅོས་འདི་འདྲ་གང་ཡང་ཡོད་མ་རེད། ཡིན་ན་ཡང་རང་བཞིན་གྱིས་ང་རང་བསམ་བློའི་ནང་ག་རེ་འཁོར་གྱི་འདུག་ལབ་པ་ཡིན་ན། ཚིག་བསྡུ་ལབ་པའི་སྐབས་སུ་ཨ་ནི་རིང་པོ་ཅིག་ཐུང་ཐུང་བཟོས་པ་ཅིག་ལ་ཚིག་བསྡུ་ཟེར་གྱི་ཡོད་རེད། དེ་ལྟར་རིང་པོ་ཅིག་ཐུང་ཐུང་བཟོས་པའི་སྐབས་སུ་དེ་ནང་ཁ་ཤས་འཐེན་དགོས་ཀྱི་རེད། འཐེན་ཡས་དེ་ལ་ཨ་ནི་ཕྲད་ཡིན་དགོས་རེད། རྣམ་དབྱེ་ཡིན་དགོས་རེད་བ། བྱས་ན་ཡང་། ཨ་ནི་ཚིག་བསྡུ་མ་བྱས་པའི་གནས་སྐབས་ཀྱི་དོན་དག་དེ་དང་། ཚིག་བསྡུ་བྱས་ཚར་བའི་གནས་སྐབས་ཀྱི་དོན་དག་གཉིས་མི་འདྲ་མེད་པ་ཞིག་དགོས་ཡ་དེ་ཏན་ཏན་བོད་སྐད་ཀྱི་ཚིག་བསྡུ་ཡི་ངོ་བོ་ཞིག་མེད་འགྲོ་དྲན་གྱི། དེ་ནས་ད་ལྟ་འདུག་སྐད་ཀྱི་ལེགས་སྦྱར་གྱི་འདི་འདྲ་ཡིན་དགོས་མི་འདུག་ཨ། ཕལ་ཆེར་འབྲུ་མང་པོའི་བསྡུ་བ་མ་རེད་པས། འདི་ནང་ལ་ཡོད་པ། ཨ་ནི། ཤར་དང་ལྷོ་ཟེར། ཤར་ལབ་ཡིན་ན་ཕྱོགས་ཅིག་རེད། ལྷོ་ལབ་ཡིན་ན་ཕྱོགས་རེད། ཤར་ལྷོ་ལབ་ན་མཚམས་རེད་ལབ་རེད། ད་ཡོད་པའི་ངེས་འདུག་བསམ་ད་ནི་རྒྱུ་ཏག་ཏག་རེད་དོ། དེ་རིང་འོང་དུས་ཅིག་ཨ་ཡིན་ན་དྲན་གྱི། བོད་སྐད་ནང་དོན་ལ་ཆགས་ཀྱི་ཡོད་མ་རེད། ཚིག་ལ་ཆགས་ཀྱི་ཡོད་མ་རེད། ཚིག་ལ་མ་འཆར་བའི་རྒྱུ་མཚན་ག་རེ་ཟེར་ན་བོད་པ་ཚོ་གི་ཤར་ལྷོ་ཟེར་གྱི་ལབ་ཀྱི་མ་རེད། ལྷོ་ཤར་ཟེར་གྱི་རང་བཞིན། སྐད་ཀྱི་གཤིས་ཀ་ནང་ནུབ་བྱང་ལབ་ཀྱི་མ་གཏོགས་བྱང་ནུབ་ལབ་ཀྱི་མ་རེད། དེ་ནས་ཀྱི་བོད་པའི་སྐད་ཀྱི་གཤིས་ཀ་ནང་ལྷོ་ཤར་ཟེར་མ་གཏོགས་ཅིག་གི་ཨ་ནི་ཤར་ལྷོ་ལབ་ཀྱི་མ་རེད། དེ་ཚིག་བསྡུ་བྱེད་སྟངས་ཁོ་རང་ལ་བསམ་བཏང་པ་ཡིན་ནའི་གོ་སྐད་ཀྱི་འགྱུར་བ་གི་ཆ་ནས་ཕ་གི་གི་གོ་དེ་བསྟུན་ཏེ་ང་རང་ཚོ་གི་ཤར་ལྷོ་སུ་མཚམས་ཡིན་ཆགས་ཆགས་ཟེར་མ་གཏོགས་ཅིག་གི་གཞན་ཤར་ལྷོ་སུ་མཚམས་བསྡད་ཀྱི་ཡོད་མ་རེད། ལྷོ་ཤར་ཟེར་གྱི་རེད། བྱང་ཤར་ཟེར་གྱི་རེད། ཤར་བྱང་ཟེར་གྱི་རེད་ལབ་ན་ལུང་པ་གཉིས་ངོས་འཛིན་བྱེད་པའི་སྐབས་སུ་མ་གཏོགས་ཅིག་མཚམས་ཀྱི་ཅིག་བཤད་ཀྱི་ཡོད་མ་རེད། བྱང་ཤར་ལབ་ཀྱི་ཡོད་རེད། ཤར་བྱང་ལབ་ཀྱི་ཡོད་རེད། ཡིན་ནའི་ཁོ་དོན་དག་ལོགས་ཀ་རེད། བྱང་ཤར་ལབ་པའི་སྐབས་སུ་ལ་གཏན་གྱི་མཚམས་ཀྱི་ལབ་ཀྱི་ཡོད་རེད། ཤར་བྱང་ལབ་པའི་སྐབས་སུ་མཚམས་ལབ་ཀྱི་ཡོད་མ་རེད། ཕྱོགས་གཉིས་ལབ་ཀྱི་ཡོད་རེད། འོ་དེ་ཡིན་པ་སོང་ཙང་ཚིག་བསྡུ་བསམ་བཏང་གི་ཡིན་ནའི་བྱས་ཙང་ཚིག་བསྡུ་དྲུག་རུ་བརྩི་ཡོང་དུས་བོད་སྐད་ཡིན་པའི་ངེས་པ་ཁྱོན་མི་འདུག་ཟེར་གྱི། ད་ཡིན་ནའི་ཞིབ་པོ་ཞིབ་པོ་ཅིག་མི་འདྲ་དེ་སྟེང་ལ་མ་ཚོད་བྱས་གནས་སྐབས་རིང་དུ་གོ་བ་ལེན་པ་ཡིན་ཁོ་རང་ཁོ་རང་གོ་གི་ཡོད་རེད། བོད་པའི་ནང་ཚིག་བསྡུ་ཁོ་རང་མི་འདྲ་དེ་ཡིན་གྱི། དཔེར་ན་ཆ་བཞག་ན། ཚེ་རིང་ཆོས་སྒྲོན་ལགས་ཀྱིས་གསུངས་བྱས་ན་གསུང་གི་འདུག་བོད་པའི་ནང་གི་ཚིག་བསྡུ་དེ་མི་འདྲ་རེད། དཔེར་ན་ང་ཚོས་ཡི་གེ་ལབ་པ་ཡིན་ན་ཡི་གེ་ལབ་པའི་སྐབས་སུ་གཉིས་ཆགས་འགྲོ་གི་རེད། ཨ་ནི་བོད་ཡིག་ལབ་པའི་སྐབས་སུ་གཉིས་ཀྱི་གཅིག་ཆགས་འགྲོ་གི་རེད། དེ་ནང་གི་ལུ་གུ་ལབ་པ་ཡིན་ན་གཉིས་ཆགས་འགྲོ་གི་རེད། ཨ་ནི་བོད་ལུགས་ལབ་པ་ཡིན་ན་བོད་ཀྱི་ལུགས། ཨ་ནི་ལབ་ཚུལ་ཡིན་ན་གཉིས་ལྡན་དེ་ཡིན་ནས་གང་ལྟར་ག་ཞབས་ལ་ཞབས་ཀྱུ་ལུ་ཚེག་བར་གཅིག་རེད་དེ་རེད། ག་ཞབས་ཀྱུ་གུ་ཚེག་བར་གཅིག་རེད་དེ་རེད། ཚེག་བར་གཉིས་འདི་གཅིག་ནང་ལབ་སོང་། དེ་ནང་བཞིན་ལེགས་སྦྱར་གྱི་མང་པོ་ནང་ལ། ཨ་ཟེར། ད་ད་ནང་བཞིན་ཚིག་བསྡུ་ཁ་ཤས་ནང་ག་རེ་གསུངས་པ་ཟེར་ན། ད་ཡིས་བསྣུན་པ་ལ་དེ་བསྣུན་ཟེར་ད། དེ་ཚིག་བསྡུ་ཡིན་ཟེར་ཏེ། རྣམ་དབྱེ་གསུམ་པ་བསྡུས་ཡིན་གསུང་གོ། ད་ཡིས་བསྣུན་པ་ལ་དེ་བསྣུན་ལབ་པའི་སྐབས་སུ་རྣམ་དབྱེ་གསུམ་པ་བསྡུས་ཡོད་ན་གཅིག་གཅིག་མ་སོང་། ད་ཡིས་བསྣུན་ཟེར་མཁན་འདི་ཀོ། ཡ་གོ་ཡི་ས་ཡི་བྲིས་རེད་མ་གཏོགས་ཅིག་དེ་བསྣུན་ལབ་པ་ཡིན་ན་ཚིག་བསྡུ་གི་ཆགས་ཡོད་མ་རེད། གང་ཟེར་ན་ཚིག་བསྡུ་བསྡུ་ཡས་དེ་གི་རྣམ་དབྱེ་བསྡུ་དགོས་རེད། དེ་བསྣུན་ལབ་པ་ཡིན་ན་རྣམ་དབྱེ་རང་འཇགས་བསྡད་འདུག་ཨ་ནི་ག་རེ་བསྡུ་དགོས་རེད། འོ་དེ་འདྲས་ཀྱི་བསམ་སྟངས་ཡང་མང་པོ་ཞིག་འདུག་ཨ། འོ་ད་ངས་ད་ལྟ་ག་རེ་ཞུ་ཡས་ཟེར་ན། སྨྲ་སྒོ་མཚོན་ཆ་གི་ད་ཅིག་གི་དཀའ་གནད་དེ་གྲོལ་ཡས་ཀྱི་ཐབས་ལམ་འདྲ་བོ་དེ་འདི་གི་དེ་རེད་ཞུ་ཡས་ཡིན། ད་དེ་ནས་ཐབས་ལམ་གལ་ཆེ་ཤོས་ནི་ག་རེ་ཟེར་ན་མཚུངས་བསྡུར་བྱེད་ཡས་དེ་ཡིན་པ་རེད། སྤྱིར་བཏང་ནས་ཚོགས་གསུམ་ཟེར་བ་ཆ་ཚང་ཀློག་ཁོ་རང་ཀློག་ཀློག་ད་ནང་བཞིན་སྨྲ་སྒོ་མཚོན་ཆ་ཀློག་དེ་མིན་ཀློག་ཨེ་ཙམ་ཆ། ད་ནང་བཞིན་འགྲེལ་པ་གཞན་པ་ཞིག་ཀློག་ཁོ་རང་ཙམ་ཆ་བས་ན་འཕྲོ་ཡས་གལ་ཡོད་མ་རེད། ཁོ་རང་ཁོ་རང་ལུགས་ཤེས་པའི་བཟོ་རེད། ཡིན་ནས་རྣམ་རྟོག་ཚ་པོ་ཞིག་ཏུ་སྒུག་ཡོད་ཟེར། སངས་རྒྱས་ཀྱི་གསུང་རབ་འདི་ཚོ་ཡིན་ན། ལྷག་པར་དུ་དོགས་པ་ཟ་ན་ད་ཡག་པོ་ཞེ་དྲག་རེད། རྣམ་དཔྱོད་རེད། དེ་ལྟར་མིན་པ་ཡིན་ན་ཡིད་ཆེས་བྱས་པ་ཡིན་ནའི་ཁོ་རང་ཁོ་རང་གི་གོ་བ་མ་ལོང་བ་མ་གཏོགས་ཀྱི་ཕ་གི་ནང་ལ་ཚིག་གཅིག་ཡོད་པ་དེ་འདྲས་བཤད་ཡོང་གི་མ་རེད། ཡིན་ནའི་ལོ་རྒྱུས་ཀྱི་ཨ་ནི་སློབ་སྦྱོང་དང་། ད་ནང་བཞིན་སྤྱིར་གྲངས་ཐོ་དང་ལྷག་པར་དུ་བོད་ཀྱི་ཨ་ནི་བརྡ་སྤྲོད་དེ་ཚོ་ཡིན་ན། ད་ལྟ་ཆ་ཚང་བ་གི་བདག་དེ་ཆགས་ཡོད་མ་རེད། ཆ་ཚང་བ་བདག་དེ་ཆགས་མེད་པ་སོང་ཙང་མ་ཚང་བ་ཆ་མང་པོ་ཅིག་ཡོད་དེ་རེད། ཞན་ཆ་ཞེ་པོ་ཅིག་ཡོད། དེ་ག་དེ་ང་ཚོ་བསྐང་དགོས་རེད་བ། བསྐང་དགོས་དུས་ཙམ་པ་ང་རང་གི་བསམ་བློའི་ནང་ནས་ཅིག་གང་ལོག་པ་ཐམས་ཅད་ལོ་ད་ག་རང་ཡིན་བསམ་བསམ་རེད། བསམ་བཏང་པ་ཡིན་ན་ཏན་ཏན་གྱི་སྡིག་པ་མང་པོ་ཅིག་བཟོ་གི་མ་རེད་དྲན་སོང་། ཡང་ད་ལྟ་ངས་ག་རེ་ཞུ་དགོས་རེད་ཟེར་ན། བོད་པའི་གི་སྐད་ཀྱི་བརྡ་སྤྲོད་པ་དེ་ཆ་ཚང་བ་མ་རེད་ལབ་པའི་སྐབས་སུ། གོ་ནོར་ཤོར་ཡག་གི་ཉེན་ཁ་ཆེ་གི་རེད། ད་ནི་ངས་འདི་ཞུ་དགོས་མ་རེད་ད། ང་རང་གི་བོད་པའི་སྐད་ཡིག་འདི་ཨ་ནི། རྣམ་རྟོག་གི་འགྱུར་བ་ག་འདྲས་ཅིག་ངག་གི་བརྗོད་པ་ཡི་གེར་ཕབ་ཐུབ་ཀྱི་མི་འདུག་འདི་སྐད་ཆ་ཞུ་དགོས་མ་རེད། དེ་ག་ནི་ཡོད་པ་རེད། ཕྲ་བ་ཕྲ་བ་རྦད་དེ་ཨ་ནི་རྦད་དེ། སྟོང་ཉིད་ཀྱི་གནས་ཚུལ་དེ་ཚོ་བོད་པའི་སྐད་ཡིག་ནང་ཡོང་གི་རེད། ད་ག་ནང་བཞིན་ཨ་ནི་རགས་པ་དེ་ཚོ་ད་ཇི་སྙེད་ཅིག་རེད་ཟེར་ར། གསུང་རབ་ཇི་སྙེད་བརྗོད་པ་ཀུན་ནི་སྐད་ཀྱི་བརྗོད་བྱ་ཕུན་སུམ་ཚོགས་པ་ཅིག་མེད་པ་ཡིན་ན། འདི་ལ་རྒྱུ་དེའི་གོ་སྐོར་སྐོར་ཡོད་མ་རེད་བ། འདི་བྱས་ན་ཡོད་རེད། ད་ནི་ངས་བྱས་དེ་ག་རེ་ཟེར་ན། སྐད་ཀྱི་བརྗོད་བྱ་ན་ཡོད་པའི་རང་བཞིན་མང་པོ་ཞིག་གིས་བརྡ་སྤྲོད་ཀྱི་ཕྱག་དཔེ་ནང་སླེབས་ཡོད་མ་རེད། འོ་དེ་ཞིག་རེད། བརྡ་སྤྲོད་ཀྱི་ཕྱག་དཔེ་ཉི་ཚེ་བ་ཞིག་སློབ་སྦྱོང་བྱས་ཏེ་སྐད་ཀྱི་བརྗོད་བྱའི་གི་གོ་རིམ་ཏག་ཏག་སླེབས་འགྲོ་ཚེ་སྐད་ཆ་རྩ་བ་ཉིད་སླེབས་ཐུབ་པ་མ་རེད། དེ་ཡིན་པ་སོང་ན་ང་ཚོ་ག་རེ་དགོས་ཟེར་ན། ཚན་རིག་པ་ཞིབ་འཇུག་བྱེད་པ་ནང་བཞིན་close observation ལ་མཚུངས་བསྡུར་བྱེད་དང་comparison བྱེད་དང་ཞིབ་ཚགས་པོ་ལྟ་ཡ་དེ་དཔེ་གལ་ཆེན་པོ་ཡིན། ང་རང་ཚོ་སྐད་ཀྱི་གཤིས་ཀ་ནང་ལ་ཡོན་ཏན་ཕུན་སུམ་ཚོགས་པ་ཡོད་རེད། ཕལ་ཆེར་ང་རང་ཚོ་སྐད་ཀྱི་ནང་ལ་བརྗོད་བྱ་གང་ཡང་རུང་བ་ཅིག་ཨ་ནི་སྨྲ་མི་ཐུབ་པའི་དང་གཏན་ལ་སྨྲ་མི་ཐུབ་པའི་ཁྱོན་ཡོད་མ་རེད། ཡིན་ན་ཡང་། དེ་འདྲའི་གི་གོམས་གཤིས་ལ་མེད་མཁན་གྱི་བསམ་ཚུལ་གསར་པ་དེ་འདྲ་ཡོད་ན་ཁྱོན་ལས་པ་འདི་གི་ཚང་མ་ལོ་ད་རེས་བོད་སྐད་ནང་ཡོད་མ་རེད། དེ་མེད་པའི་རྒྱུ་མཚན་དེ་བོད་པའི་སྐད་ཀྱི་ཞན་ཆ་རེད་པ་ཟེར་ན་འདི་རྩ་བ་ཉིད་རེད། དེ་ཁོ་ཚོ་གནས་ཚུལ་གསར་པ་ཞིག་རེད་དེ་རེད། ལོ་2500་སྔོན་ལ་ཀམ་པུ་ཊར་ཅིག་ཡོད་མ་རེད། དེ་དུས་ཀམ་པུ་ཊར་གོ་ཡ་སྐོར་ཡོད་མ་རེད། དེ་མ་ཀམ་པུ་ཊར་སླེབས་ཚར་བའི་རྗེས་སུ་གཞི་ནས་ཀམ་པུ་ཊར་ཐ་སྙད་ཆགས་ཀྱི་རེད། དེ་ནང་བཞིན་གནས་ཚུལ་གསར་པ་དེ་འདྲ་མང་པོ་ཡོང་གི་རེད། ཡིན་ནའི་དེ་ཚང་མ་དེ་མ་ཐག་ཏུ་བསྒྱུར་ཐུབ་ཀྱི་ཡོད་མ་རེད། དེ་མ་ཐག་ཏུ་བསྒྱུར་མ་ཐུབ་པ་ཡིན་ན་སྐད་ཀྱི་ཞན་ཆ་རེད་པས་ཟེར་ན་དེ་རྩ་བ་ཉིད་ནས་རེད་ཡོད་མ་རེད། སྐད་ཁོ་རང་ལ། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད་པས། ལྟ་བའི་གི་རྣམ་གཞག་ཕྲ་ཞིང་ཕྲ་བ་འདི་གི་འདི་ཨ་ནི་ཨེག་སི་པི་རེ་སི་བྱེད་ཀྱི་ནུས་པ་ཡོད་ན། ཚན་རིག་པས་གསུངས་པའི་བརྗོད་བྱ། ཨ་ནི་མངོན་གྱུར་གྱི་བརྗོད་བྱ་འདི་འདྲ་འདི་པ་མ་དུ་ཡོད་པ་ཡིན་ཡོད་མ། དེ་ན་ཡང་། འདི་འདྲའི་གི་ཨ་ནི་བས་དེ་བརྗོད་བྱ་གཏན་ལ་ཕབ་པ་ལ་དུས་ཚོད་རིང་པོ་ཞིག་དགོས་ཀྱི་ཡོད་ཟེར་བ། ཟམ་གདོང་རིན་པོ་ཆེ་བཀའ་སློབ་ནང་ཡོད་པ། ཨ་ནི་རིག་གནས་བྱེ་བྲག་པ་གཅིག་ལ་སྐད་ཡིག་བྱེ་བྲག་པ་གཅིག་ཡོད་རེད་ཡོད་མ་རེད་ཟེར། གལ་སྲིད་རིག་གནས་བྱེ་བྲག་པ་གཅིག་ལ་སྐད་ཡིག་བྱེ་བྲག་པ་གཅིག་ཡོད་ན། ཨ་ནི་སྐད་འདི་ཨ་ནི་རང་ངོས་ནས་གྲུབ་པ་རུ་ཆགས་འདུག་གང་ཡིན་ཟེར་ན། བརྗོད་བྱ་འདི་དང་འདི་ཨ་ནི་རྦད་དེ་དཔའ་བོ་ལ་འདི་མ་གཏོགས་གཞན་པ་གིས་སྒྲུབ་ཐུབ་ཀྱི་མེད་པ་སོང་། དེ་དང་སྐད་ཡིག་ཁ་ཤས་ཨ་ནི་རྦད་དེ་བརྗོད་བྱ་འདི་སྐད་ལ་ནུས་པ་ཡོད་མཁན། སྐད་ཡིག་གི་རང་བཞིན་ཁ་ཤས་ལ་བརྗོད་བྱ་འདི་སྐད་ཡིག་གི་རང་བཞིན་མེད་མཁན་དེ་འདྲ་གི་དབྱེ་བ་གཉིས་ཆགས་ཀྱི་འདུག་དེ་འདྲ་རྩ་བ་ཉིད་ནས་མ་རེད་ཟེར། དེ་ལྟར་མིན་ན་ཡང་། ང་ཚོ་ངེས་པར་དུ་ཁས་མ་ལེན་ཀ་མེད་ལ་ག་རེ་ཟེར་ན། རིག་གནས་བྱེ་བྲག་པ་གཅིག་ལ་སྐད་ཡིག་བྱེ་བྲག་པ་གཅིག་ཡོད་ལབ་པ་རེད། དཔེར་ན་ཆ་བཞག་ན། བོད་པའི་གི་དེ་ནས་མི་འདུག་སངས་རྒྱས་ཀྱི་གསུང་རབ། ཨ་ནི་སྐད་ཡིག་གང་གི་ནང་ནས་ཨ་ནི་ཡག་ཤོས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་ཟེར་ན་བོད་སྐད་ནང་རྒྱབ་ཐུབ་རེད། བོད་སྐད་ལས་གཞན་པ་གང་ཡང་རུང་བ་ཞིག་གིས་བོད་སྐད་ནང་བཞིན་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད་ཟེར། ད་ནང་བཞིན་ཚན་རིག་ལ་སོགས་པའི་འགྲེལ་བཤད་འདི་གི་འདི་ཨ་ནི་སྐད་ཡིག་གང་གི་ནང་ནས་ཡག་ཤོས་འགྲེལ་བཤད་རྒྱབ་ཐུབ་ཀྱི་རེད་ཟེར་ན་ཕལ་ཆེར་ཨ་ནི་ཨིན་ཇི་ནང་རྒྱབ་ཐུབ་ཀྱི་རེད་མ་གཏོགས་ཨིན་ཇི་ལས་གཞན་པའི་བོད་ཡིག་ལ་སོགས་པ་ནི་རྒྱབ་ཐུབ་ཀྱི་མ་རེད་ཟེར། འོ་ན་བོད་སྐད་ལ་ནུས་པ་མེད་པ་རེད་པས། བོད་སྐད་འདི་ཨ་ནི་རྦད་དེ་རེད་བ། སངས་རྒྱས་ཀྱི་གསུང་རབ་ཨ་ནི་རྦད་དེ་ཟབ་ཅིང་རྒྱ་ཆེ་བ་གཏིང་ཟབ་པ་འདི་གི་འདི་ཨ་ནི་ངག་ནས་བརྗོད་ལམ་ནང་ལ་ཕབ་ཐུབ་པ་གང་ཞིག་ལ་ཡི་གེ་ནང་བྲིས་ཐུབ་པ་གང་ཞིག་ལ་ཚན་རིག་གིས་ཕབ་མ་ཐུབ་པ་ག་རེ། འོ་ན་ཚན་རིག་གི་ཨ་ནི་རྦད་དེ་བརྗོད་བྱ་རྩ་ཆེན་པོ་འདི་གི་འདི་ཨིན་ཇི་ནང་ཕབ་ཐུབ་པ་ག་ཚོད་བོད་སྐད་ནང་ཇི་མ་ཇི་བཞིན་ཕབ་མ་ཐུབ་ག་རེ་ག་ཨིན་ཇི་ནང་ཕབ་མ་ཐུབ་རྒྱུ་མཚན་ག་རེ་ཟེར་ན་ད་དེ། དུས་ཚོད་ཅིག་འགོར་གྱི་ཡོད་རེད། འོ་དེ། དཔེར་ན་བོད་སྐད་བསམ་བཏང་མཁན་ཡིན་ན། ཨ་ནི་ནང་པའི་རིག་པའི་གི་གནས་ཚུལ་མང་པོ་ཚང་མ་ཁོ་ལོ་སྟོང་ཕྲག་མང་པོའི་གི་ཨ་ནི་མཁས་པ་མང་པོའི་གི་འབད་རྩོལ་བྱས་པའི་ལག་རྗེས་ཟིན་པ་སོང་ཙང་བོད་པའི་སྐད་ཡིག་འདི་ཨ་ནི་ནང་པའི་སྐད་ཡིག་མཆོག་ཏུ་གྱུར་པ་ཆགས་བསྡད་ཡོད། ཨིན་ཇིའི་སྐད་ཡིག་འདི་ནང་པའི་སྐད་ཡིག་ཆགས་ཡ་ལ་ད་དུང་ཅིག་བྱས་ན་ལོ་བརྒྱ་ཕྲག་ཁ་ཤས་འགོར་སྲིད་ཀྱི་རེད། ད་ནི་ལྡོག་ཕྱོགས་ནས་བཤད་པ་ཡིན་ན། ཚན་རིག་གི་བརྗོད་བྱ་དེ་ཚང་མ་ལོ་ཨིན་ཇི་སྐད་ཡིག་ནང་ལ་ཞིབ་རྒྱག་དགོས་ལབ་ཐུབ་ཀྱི་རེད། བོད་སྐད་ནང་ད་དུང་ལོ་བརྒྱ་ཕྲག་མང་པོ་འགོར་སྲིད་ཀྱི་རེད། དེ་དུས་ཚོད་བརྗོད་བྱ་ཡིན་པ་སོང་ཙང་མཐའ་གཅིག་ཏུ་ལབ་ཡ་ཅིག་ཡོད་མ་རེད། ཅི་ཟེར་ན་ཁོ་རོ་ཐེབས་ཚེ་ལོ་སྟོང་ཕྲག་གཅིག་གི་རྗེས་ལ་འཛམ་བུ་གླིང་ནང་ལ་ཨ་ནི་བའི་ཨིན་ཇི་ལས་བོད་ཡིག་ཡག་དེ་འདྲ་ཡོང་སྲིད་ཀྱི་རེད། ཡང་ད་ནང་བཞིན་དེའི་ལྡོག་ཕྱོགས་ཏག་ཏག་ཡོང་སྲིད། ལོ་སྟོང་ཕྲག་གཅིག་གི་རྗེས་ནང་ལ་བོད་པའི་སྐད་ཡིག་འདི་ཨ་ནི་རྦད་དེ་ཞེ་པོ་ཉམས་བྱས་ཨ་ནི་གསུང་རབ་ཚང་མ་ལ་ཨིན་ཇི་ནང་ལ་ཞེ་པོ་ཅིག་དར་རྒྱས་པ་དེ་འདྲ་ཡོང་ཆོག་གི་རེད། ནི་དུས་ཚོད་རིམ་པའི་དབང་གིས་ང་ཚོ་མ་ཤེས་ཀ་མེད་ག་རེ་ཐུག་གི་རེད་ཟེར་ན། རིག་གནས་བྱེ་བྲག་པ་དེ་ལ་སྐད་ཡིག་བྱེ་བྲག་པ་ཅིག་ཡོད་རེད་ལབ་པ་རེད། ད་ངས་འདི་ཚང་མ་ལ་ཕལ་ཆེར་ཆགས་འདུག་པ། ད་ཡིན་ནའི་ད་ལྟ་བར་ངས་ག་རེ་བྱས་ཐབས་ཤེས་བྱས་རེད་ཟེར་ན། ཨ་ནི་དམག་སྒོ་ཚོགས་ཀྱི་སློབ་སྦྱོང་བྱེད་པའི་སྐབས་སུ། ཨ་ནི་ཅིག་གི་ཉི་མ་ཁ་ཤས་ནང་ལ་ཚར་ཡ་ཅིག་ཡོད་མ་རེད། དཀའ་གནད་འདྲ་པོ་ཚང་མ་ལོ། མང་པོ་ཅིག་ནི་ང་རང་ཚང་མ་ལས་ལྐོག་གྱུར་ཆགས་བསྡད་རེད། དེ་ནས་ག་ཚོད་ཐུབ་ཐུབ་ཀྱིས་ནི་དེ་ལྐོག་གྱུར་གྱི་སེལ་ཡ་ལ་ཐབས་ལམ་རེ་དེ་ག་རེ་ཡོད་ཟེར་ན་གོང་དུ་ཞུས་པའི་བཞིན་ཕྱག་དཔེ་དེ་གི་དེ་ངེས་པར་གཟིགས་དགོས་ཀྱི་རེད། དོགས་གསུམ་སེལ་བ། རོང་ཟོམ་གྱི་འགྲེལ་པའམ་རང་འགྲེལ། ཨ་ནི། སྨྲ་སྒོ་མཚོན་ཆ་ལྟ་བུའི་བསྟན་བཅོས་ཀྱི་རྣམ་བཤད་སྨྲ་བའི་རྒྱན། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་བརྩམས་པ་འདི། ཤོག་གུ་60ཡོད་རེད་དེ་རིང་། ཨ་ནི་དེ་ཉིད་ཀྱི་ལུང་གི་ཤོག་གྲངས་36ནས་44བར་དུ་གླེང་བརྗོད་ཀྱིས། ད་ནང་བཞིན་ཐུབ་བསྟན་ཆོས་གྲུབ་ཀྱི། རྒན་ཐུབ་བསྟན་ཆོས་གྲུབ་ཀྱིས་ཨ་ནི་སྨྲ་སྒོ་མཚོན་ཆའི་བཀའ་ཁྲིད་གནང་བ་འདི། ཨ་ནི་ལ་ཧུ་ཚིག་ལམ་གྱི་རབ་བྱེད་དང་པོ་དང་ཚིག་སྡུད་ཀྱི་སྐོར་སློབ་སྦྱོང་བྱས་སོང་ན་ཡག་པོ་ཞིག་བྱས། དེ་ནས་ས་པཎ་གྱི་སྨྲ་སྒོའི་ས་བཅད། དེ་ནས་ཡི་གེ་བདེ་བླག་ཏུ་འཇུག་པ་ཞེས་བྱ་བའི་བསྟན་བཅོས། ཨ་ནི་མིང་ལ་སོགས་པ་འདི་གི་དེ་གསལ་པོ་བྱས་སོང་ད་ལ་ཚད་མའི་སྐོར་རྒན་ལགས་ཚང་མས་བོད་དུ་བྱས། ད་ནང་གི་ཚིག་སྡུད་སྐོར་འདི་ཡི་གེ་ཚིག་གི་ཐིག་ལེ་ཁ་ཤས་ནས་ཟུར་འདོན་བྱས། ཨ་ནི་འདིའི་སྒང་ལ་སོ་སོའི་གི་བསམ་བཏང་ཡས་མཐོང་བསྡུར་བྱས་བློ་དེ་ངེས་པར་དུ་དགོས་རེད་གསུངས་པ་རེད། དེ་གི་དེ་བྱུང་སོང་ན། ཨ་ནི་སྨྲ་སྒོ་མཚོན་ཆའི་ནང་ནས་གལ་སྲིད་ཨ་ནི་བརྡ་སྤྲོད་བྱུང་ཡོད་ན་ནི་ད་ཕལ་ཆེར་བརྡ་སྤྲོད་ཡོང་དགོས་ཡ་ཞིག་རེད་དེ། ད་དུང་མི་འདུག་ན་དུས་ཚོད་རིམ་སོང་གི་དབང་ནས་ཡང་ལོ་མང་པོ་ཅིག་རྗེས་ལ་ཡང་ང་ཚོ་ལྟ་དཔྱད་བརྒྱབ་ཡོད་ན་ཏན་ཏན་རྙེད་ཀྱི་རེད་དྲན་གྱི་འདུག་འདི་མི་དང་པོ་བྱེད་ཀྱི། དེ་ནས་ཨ་ནི་སྨྲ་སྒོ་མཚོན་ཆ་ཁོ་རང་ནས་མར་འདུག་ཟེར་གྱི། གསལ་སུ་ཞུ་ན་དྲན་སོང་ར། དང་པོ་དང་པོ་དེ་ག་རེ་བྱེད་དགོས་དྲན་ཟེར་ན། ཨ་ནི་སྨྲ་སྒོ་མཚོན་ཆའི་ནང་ལ་ཨ་ནི་དབྱངས་ཀྱི་རབ་དབྱེ་འདི་མང་པོ་ཞིག་གསུངས་བསྡད་ཡོད་རེད། ད་ནང་བཞིན་དབྱངས་ཀྱི་གྲངས་ཀ་འདི་ད་ད་ལྟ་འདུག་ཞུས་པའི་སྐབས་སུ་ཨ་ནི་འདི་འདྲའི་གནས་ཚུལ་མང་པོ་ཞིག་ང་རང་གིས་ཐོན་པ་བྱུང་པ་ཡིན་ནའི་སྐད་ཡིག་ལ་ཐད་ཀར་ཨ་ནི་རྦད་དེ་ཕན་གནོད་འབྲེལ་བ་དེ་འདྲ་ཡོང་གི་རེད་ཟེར་ན་ཅིག་ཅིག་ཡོད་ས་མ་རེད། བྱུང་ཟིན་ཡོད་ཀྱི་གནད་འགག་མང་པོ་ཅིག་བྱུང་ཡ་ལ་ཐུགས་ཕན་གསོས་ཀྱི་ཡོད་རེད། དེ་ནས་ཐད་ཀར་སྐད་ཡིག་ལ་ཡར་འགྲོ་མར་འགྲོ་ནས་བྱེད་ཡོད་ས་མ་རེད། སྐད་ཡིག་ལ་ཡར་འགྲོ་མར་འགྲོ་དགོས་ཡ་ལ་གལ་ཆེ་ཤོས་འགྲོ་འདུག་ག་རེ་ཟེར་ན་ཨ་ནི་སྒྲུང་རྩོམ་གྱི་སོགས་མང་པོ་ཀློག་ཡས། ད་ག་ནང་གི་ག་རེ་ཐུབ་ཐུབ་ཀྱི་ཨ་ནི་ཨེ་སའིན་མེན་ཊི་སོགས་པ་ཆེད་རྩོམ་བྲིས་གནང་ཡས་དེ་གི་བོད་ཀྱི་གལ་ཆེན་པོ་ཡིན་ས་རེད། ལྷག་པར་དུ་ཨ་ནི་སྐད་ཀྱི་སྒྱུ་རྩལ་ཕུན་སུམ་ཚོགས་པ་ཡོང་ཡ་ལ་ཨ་ནི་བསྟན་བཅོས་རིགས་མི་འདྲ་མང་པོ་ཀློག་དགོས་ཀྱི་ཡོད་ས་རེད། ང་རང་ལ་ཝཱ་ར་ཎ་སི་སློབ་གྲྭ་ནང་བཞིན་བྱས་རྗེས་ཨ་ནི་རྦད་དེ་བསྟན་བཅོས་སློབ་སྦྱོང་གཅིག་པོ་བྱས་པ་ཡིན་ན། གསུང་རབ་སློབ་སྦྱོང་བྱས་པ་ཡིན་ན་སྐད་ཡིག་གི་སྒྱུ་རྩལ་གྱི་ཞེ་པོ་ཞེ་པོ་ཅིག་ང་ཡར་རྒྱས་ཡོང་ཐུབ་ཡོད་ས་མ་རེད། གང་ཡིན་ཟེར་ན། བསྟན་བཅོས་ནང་གི་སློབ་སྦྱོང་བྱས་ཚར་བའི་རྗེས་སུ་ཁྱེད་རང་ཚོ་ལ་ག་རེ་རག་གི་རེད་ཟེར་ན། ང་རང་ཚོ་ལ་ག་རེ་རག་གི་རེད་ཟེར་ན་བསྟན་བཅོས་ཀྱི་སྐད་ཡིག་ཅིག་རག་གི་རེད། ཡིན་ནའི་བསྟན་བཅོས་ཀྱི་སྐད་ཡིག་ནང་ལ་གདོད་མའི་གི་གཤིས་ཀ་ཡོད་པ་ཡང་ཡིན་གྱི་རེད། གདོད་མའི་གི་གཤིས་ཀ་མེད་པ་ཡང་ཡིན་གྱི་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོའི་སྤྱི་ཚོགས་ནང་གི་སྐད་ཀྱི་སྒྱུ་རྩལ་ཆ་ཚང་པོ་ཡོང་ཡ་ལ། གཅིག་གི་སྒྲུང་རྩོམ་ལ་སོགས་པ་དེ་འདྲའི་གི་སྙན་ངག་དེབ་དང་གཏམ་རྒྱུད་དང་དེ་གི་དེབ་མང་པོ་ཀློག་དགོས་ཀྱི་ཡོད་པ་རེད། དེ་ཀློག་ཐུབ་པ་ཡིན་ན་རང་བཞིན་གྱིས་ཡིད་ཀྱི་སེམས་མང་པོ་ཞིག་གི་སོ་སོ་གི་བརྡ་འགྲིག་ཡོད་པ་ཡིད་ཀྱི་ཕན་ཐོགས་ཅིག་ཡོད་པ་རེད། ཡས། ཨ་ནི་བལ་དུ་ཕྱོགས་གཞན་པ་བསམ་བཏང་ན་བསྟན་བཅོས་ནང་གི་བགྲོ་གླེང་ཅིག་རེད་དེ། འདིའི་སྒང་ལ། ཨ་ནི། བོད་སྐད་རང་གི་ཨ་ནི་སྐད་ཡིག་ལ་ཐོག་མ་ནས་བརྩམས་པའི་གི་ལེགས་སྦྱར་གྱི་སེང་མ་བྱུང་གི་ཨ་ནི། རེད་བ། གླིང་གེ་སར་གྱི་སྒྲུང་དེ་གི་ཡག་པོ་ཀློག་དགོས་ཀྱི་ཡོད་ཟེར། ང་རང་བསམ་བཏང་གི་ཡིན་ན་དེ་ཚོ་བྲིས་བྱུང་གི་འདུག་གང་བྲིས་པ་ཚང་མ་ལོ། ཅིག་གི་གོ་བརྡ་འཕྲོད་འཕྲོད་ས་ཡོང་གི་འདུག་ཡིན་ནའི་སྐད་ཀྱི་རང་བཞིན་གྱི་ཡོན་ཏན་གྱི་རྩོམ་ནང་སླེབས་ཐུབ་མི་འདུག་ཅི་ག་རེ་ཟེར་ན། དུས་ཀྱི་དབང་རེད་དེ་བ། བོད་ལ་འཚར་ལོངས་བྱུང་ཡིན་ན་ག་རེ་བྱས་ནས་ཏན་ཏན་ཡུལ་ལུང་གོམས་གཤིས་ཚང་མ་གི་ཐོག་ནས་སྐད་ཡིག་དེ་ལ་ཤུགས་སྣོན་ལས་ཐེབས་འཇུག་དགོས་རེད། རྒྱ་གར་སློབ་གསོ་བྱེད་པའི་སྐབས་སུ་སློབ་ཚན་གང་ཡང་མ་རེད། སློབ་ཚན་ཚར་བའི་རྗེས་སུ་ད་གིན་ཧིན་དི་སྐད་དང་ཨིན་ཇི་སྐད་མ་གཏོགས་གོ་གི་ཡོད་མ་རེད་ཅི་རེད། དེ་དང་བོད་པ་ཚོས་ཀྱི་བོད་ལ་མིང་ཞིག་གི་རྩོམ་འདི་བྲིས་ཡིན་ན། སྤྱིར་བཏང་གི་བསྟན་བཅོས་སློབ་སྦྱོང་བྱེད་པའི་དོན་ལ་རང་བཞིན་གྱི་སྐད་ཀྱི་གཤིས་ཀ་གི་ཡོན་ཏན་ཐུན་མིན་པ་སོང་ཙང་སྙན་གྲགས་ཀྱང་མི་འདྲ་ཡིན། དེའི་སྒང་ལ། གླིང་གེ་སར་ལ་སོགས་པའི་སྒྲུང་མང་པོ་ཀློག་ཡོང་ན་བོད་ཀྱི་སྔ་རབས་ད་རབས་ཀྱི་གཏམ་རྒྱུད་དེ་ཚོ། མ་སྦྱང་བའི་ཐོག་ནས་ཁ་ནས་གཤིས་ཀ་ལ་རང་བཞིན་སླེབས་ཡོང་གི་འདུག་དེ་འདྲ་ཡིན་ན་སྐད་ཡིག་རྫིག་པོ་བཟོ་ཡ་དང་། སྐད་ཡིག་ཕྱུག་པོ་བཟོ་ཡ་དང་། སྐད་ཡིག་ཕུན་སུམ་ཚོགས་པོ་བཟོ་ཡ་ལ། བརྡ་སྤྲོད་དང་སྙན་ངག་གཞུང་དེ་གི་ད་ལྟ་ལམ་སྟོན་པོ་རེད་པ། ཁོ་ད་ར་ཤིང་རེད་པ། འདི་སྒང་ལ་གོང་དུ་ཞུས་པ་ནང་བཞིན་རེད། སྒྲུང་གཏམ་དེ་འདྲ་མང་པོ་ཀློག་དགོས་ཡོད་ས་རེད། དེ་མེད་པ་ཡིན་ན་ཨ་ནི། བཤད་པ་རྒྱག་ཡ་དེ་འདྲ་ཡག་པོ་ཆགས། ཨ་ནི་སོ་སོ་བྲིས་པའི་སྐབས་སུ་བཤད་པ་དེ་ཚང་མ་ཐོན་ཐུབ་པ་མེད་པ་ཅིག་ཡོད་ས་མ་རེད། དེ་ལ་ད་ད་ལྟ་དུས་སུ་སྨྲ་སྒོ་མཚོན་ཆའི་ལེའུ་དང་པོ་དེ་ནང་སྐད་ཡིག་ནང་ཧ་ལམ་འབྲེལ་བ་མེད་པའི་ཚུལ་དུ་བཤད་རེད། དབྱངས་སྐོར་མང་པོ་ཞིག་བཤད་ཟེར་ར། དེ་ནས་ཏན་ཏན་རྣམ་དཔྱོད་ཐོན་ཡ་ལ་དཔེ་ཐོན་གྱི་རེད་གསུངས་འདུག་གང་ཡིན་ཟེར་ན། དབྱངས་ཁ་ཤས་ཀྱི་མ་གཏོགས་ཁོ་ལ་སྐོར་ར་རྒྱབ་པ་མང་པོ་ཡོད་པའི་སྐབས་སུ་ཁོ་རང་གི་ཕ་རག་ཏུ་ཡག་པོ་ཤེས་སོང་ན་ས་ཆ་ལ་མ་འགྲོ་སྔོན་ས་ཆ་ཤེས་ཡོད་ན་ཟེར་གྱི་ཡོད་རེད། ས་ཆ་དེ་ཐོན་སོང་ན་ས་ཆ་དེ་འགྲོ་འགྲིག་གི་འགྲིག་གི་འགྲིག་གི་བྱེད་ཀྱི་བསམ་ན་ག་བ་ཡིན་ན་སླེབས་ཐུབ་པ་རེད། དེ་ནང་བཞིན་དབྱངས་ཀྱི་རབ་དབྱེ་མང་པོ་ཤེས་དགོས། ཕྱོགས་གཅིག་ནས་བསམ་བཏང་ན་སྐད་ཡིག་ལ་ཕན་པ་ཐོན། ཕྱོགས་གཞན་པ་བསམ་བཏང་ན་སྤྱིར་བཏང་ནས་དེ་ཡི་དབུ་མ་ཕར་ཕྱིན་གཅིག་པོ་མ་ཡིན་པའི་སྐད་ཡིག་ནང་ལ་རིག་པའི་རྩལ་མང་པོ་ཞིག་ཡོད་པ་དེ་ཏན་ཏན་ཕན་ཐོགས་ཡོང་གི་རེད་གསུངས་སོང་། དེ་འདྲ་མང་པོ་ཞིག་གསུངས་ས་ཡོད་ཀྱི་རེད། དབྱངས་གསལ་32་ཤེས་ཟེར། དབྱངས་གསལ་2་ཤེས་ཟེར། དབྱངས་22་ཤེས་ཟེར། དབྱངས་16་ཤེས་ཟེར། དབྱངས་11་ཤེས་ཟེར། དབྱངས་9་ཤེས་ཟེར། དབྱངས་5་ཤེས་ཟེར། ད་ལྟ་དེ་དབྱངས་4་ཤེས་ཟེར། དབྱངས་6་ཤེས་ཟེར། གང་མང་པོ་ཞིག་ཀྱང་། དེ་ཚོ་ཚང་མ་ལ་ང་ཚོས་ཤེས་ཀྱི་སློབ་སྦྱོང་བྱེད་ཀྱི་གོ་སྐབས་ཐེབས་ཡིན་ན་སྨྲ་སྒོ་གི་ལེའུ་དང་པོ་འདི་ཏན་ཏན་ཕན་ཐོགས་རེད་གསུངས། ནང་ལོགས་ཀྱི་ངོ་བོ་དང་བསམ་བློ་དེ་ཚོ་མང་པོ་ཞིག་ལ་རབ་དབྱེ་ཤེས་ཡས་དེ་གལ་ཆེན་པོ་རེད། དབྱེ་འབྱེད་ཤེས་ཡས་རབ་དབྱེ་ཤེས་སོང་ན་དེ་ནས་ངོ་བོ་ལ་སློབ་སྦྱོང་བྱེད་ག་འགྲོ་དགོས་རེད། སྔོན་ལ་རབ་དབྱེ་ཁོ་རང་ཐུག་ཐུབ་པས་ན་ངོ་བོ་སློབ་སྦྱོང་བྱེད་ཡས་ཀྱི་འདི་གོ་སྐབས་རེད་མ་སོང་ན་སླེབས་ཡོད་མ་རེད། གསལ་བྱེད་བསམ་བཏང་པ་ཡིན་ན་གསལ་བྱེད་33་གསུངས་ཟེར་རེད། གསལ་བྱེད་33་གསུངས་ཟེར་རེད། གསལ་བྱེད་28་གསུངས་ཟེར་རེད། གསལ་བྱེད་24་གསུངས་ཟེར་རེད། གསལ་བྱེད་31་གསུངས་ཟེར་རེད། གསལ་བྱེད་16་གསུངས་ཟེར་རེད། གསལ་བྱེད་11་གསུངས་ཟེར་རེད། གསལ་བྱེད་6་གསུངས་ཟེར་རེད། འདི་གང་ཨ་ནན་པའི་དོན་རེད་ལབ་ཟེར། ད་འདི་ཚང་མ་ཨ་ལས་བྱུང་རེད་ཟེར་གི་རེད། ཡང་ཚང་མ་མང་པོ་ཞུ་བ། དེ་དང་སྨྲ་སྒོ་ནས་བཤད་པ་ནང་བཞིན་བྱས་ནས་དེ་གཅིག་དང་། ཡང་ན་སྨྲ་སྒོ་ནས་མ་བཤད་པའི་ཚོགས་གསུམ་ནས་བཤད་པ་ནང་བཞིན། ལའུ་ཙམ་གོང་ནས་འདི་ཡང་པཱ་ཎི་ནས་བཤད་པ་ནང་བཞིན། ཡང་ན་བཞིན། འདོད་པའི་མི་འཇིགས་འབྱུང་གནས་ནས་བཤད་པ་ནང་བཞིན་འདི་དབྱངས་མི་འདྲ་མི་འདྲ་མི་འདྲ་བཤད་པ། ཡིན་ན་ཡང་། 132་བཤད་པ་ཡིན་ནའི་འདྲ། 102་བཤད་པ་ཡིན་ནའི་འདྲ། འདི་ཚང་མ་ལོ་འགལ་བ་མེད་པ་དེ། མཐོང་དགོས་ཀྱི་དཔེ་གལ་ཆེན་པོ་རེད་ཀྱང་འདི་ཚང་མ་དབྱེ་བསྡུ་བྱས་པ་རེད་ཟེར། ང་ཚོ་ཞུ་གི་རེད། བདེན་པ་གཉིས་དང་བདེན་པ་བཞི་ཟེར་གྱི། གཉིས་དང་བཞི་འགལ་བ་རེད། ཡིན་ན་ཡང་བདེན་པ་བཞི་གི་འགལ་བ་གཉིས་ནས་འགྲིག་གི་རེད་ལབ་པ་སྐབས་སུ་འགལ་བ་མེད་པ་ཆགས་སོང་། དེ་ནང་བཞིན་དབྱངས་16་བཤད་པ་དང་དབྱངས་14་བཤད་པ། དབྱངས་14་བཤད་པ་ནང་བཞིན་དབྱངས་9་བཤད་པ། དེ་དང་དབྱངས་9་བཤད་པ་ཡིན་ནའི་14་བཤད་པ་ལབ་པ་སྐབས་སུ་ལ་14་དེ་9་ནང་གཅིག་དེ་ནས། 16་བཤད་པ་ལབ་པ་སྐབས་སུ་ལ་14་དེ་16་ནང་གཅིག་དེ། 9་དེ་14་ནང་གཅིག་དེ། 9་དེ་16་ནང་གཅིག་དེ། 9་དེ་102་ནང་ཆགས་དེ། 9་དེ་132་ནང་ཆགས་དེ། དེ་འདྲ་གི་རབ་དབྱེ་མང་པོ་ཞིག་བཤད་འདུག་བ། ཡིན་པ་སོང་ཙང་དང་པོ་ང་ཚོ་ག་རེ་སྦྱང་གི་ཡོད་ཟེར་ན། དབྱངས་132་འདི་སློབ་སྦྱོང་བྱེད་ཀྱི་ཡིན་པ། དབྱངས་132་འདི། དང་པོ་132་མ་རེད། དང་པོ་102་འདི་སློབ་སྦྱོང་བྱེད་ཀྱི་ཡིན། སོང་ཙང་སྨྲ་སྒོའི་ནང་ལ་དབྱངས་102་གསུངས་ཟེར། 102་ཟེར་ཟེར། 102། ཤོག་ཡིན། ཤོག་ར་དེ། ཨམ་ཨ་ཡིན།